ཨ་རིའི་རྒྱང་སྲིང་ཁང་Voice of America་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུས་ནས། རེས་གཟའ་པ་སངས་ཀྱི་ཉིན་བོད་ལ་དགོང་དྲོའི་ཕྱག་ཚོད་10པའི་ཐོག་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀའི་ཐོག་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། རྔ་པ་རྨེ་རུ་མ་རུ་དགུང་ལོ་40ཡས་མས་ལ་ཕེབས་པའི་ཚེ་སྒོ་མཆོག་གིས་སྐུ་ལུས་མེར་སྲེག་བཏང་བ་རྒྱ་ནག་གཞུང་གི་དབང་འཛིན་པས་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་ངོས་ལེན་མ་བྱས་པའི་སྐོར་དང། ཚེ་འདས་དམ་པ་ཚེ་སྒོ་མཆོག་ལ་བོད་གཞུང་དམངས་ཀྱིས་མྱ་ངན་གུས་འདུད་དང་བསྔོ་སྨོན་ཞུས་པའི་སྐོར། བོད་མི་རིགས་ཀྱི་བསྟན་པ་དང་ཆབ་སྲིད་ཀྱི་སླད་དུ་སྐུ་སྲོག་བཏང་གནང་མཁན་འདས་གསོན་ཡོངས་ལ་བཀའ་དྲིན་རྗེས་དྲན་དང་བཅས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཁ་ས་མཆོད་འབུལ་སྨོན་ལམ་ཞིག་གནང་བ་དང་། དེ་བཞིན་གཟའ་འཁོར་འདིའི་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན། སང་ཉིན་བོད་ས་ཡོངས་རྫོགས་རྒྱ་ནག་དམར་ཤོག་ཚོགས་པས་བཙན་འཛུལ་བྱས་ནས་མི་ལོ་59སོང་བའི་དུས་དྲན་བོད་གཞུང་དམངས་ཀྱིས་སྲུང་བརྩི་ཞུ་འཆར་ཡོད་པའི་སྐབས་ཤིག་དང་དུས་གཅིག་ལ། པེ་ཅིང་དུ་རྒྱ་མིའི་སྲིད་དོན་གྱི་ཚོགས་འདུ་སྐོང་ཚོགས་བྱུང་བའི་དུས་འདིར། རྔ་པ་རྨེ་རུ་མ་རུ་དགུང་ལོ་40ཡས་མས་ཙམ་ལ་ཕེབས་པ་བོད་པ་མཚན་ལ་ཚེ་སྒོ་ཞུ་བ་མཆོག་གིས་གཟའ་ལྷག་པར་སྐུ་ལུས་མེར་སྲེག་བཏང་བ་བོད་ཀྱི་ཕྱི་ལོག་ཏུ་བརྙན་པར་དང་བཅས་གནས་ཚུལ་ཡོངས་གྲགས་བྱུང་ཟིན་ཀྱང་། བོད་ལ་བསྐོས་པའི་རྒྱ་མིའི་དམར་ཤོག་དྲུང་ཆེ་ཝུའུ་དབྱིང་ཅེ་གིས་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་བོད་ཀྱི་གནས་སྟངས་ངོས་ལེན་མ་བྱས་པ་གཟིགས་རོགས་གནང་། དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པའི་རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཐོག་ཏུ། ད་ལྟའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུའུ་དབྱིང་ཅེ་ཡིས་གསར་འགོད་པ་ཞིག་གི་དྲི་བར་ལན་འདེབས་བྱས་ཏེ། ཉེ་ཆར་སྤྱི་ཟླ་3པའི་ཚེས་7གྱི་ཉིན་བོད་ནང་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་པ་དོན་དངོས་མིན་ཚུལ་བརྗོད་འདུག། 如果说你说的是真，他这么一个权威的媒体能够发布西藏发生了自焚的事件， གལ་ཏེ་ཁྱོད་ཀྱིས་བཤད་པ་ནང་བཞིན་མིང་གྲགས་ཅན་གྱི་གསར་འགྱུར་ཁང་དེ་འདྲ་ཞིག་གིས་བོད་དུ་རང་ལུས་མེར་སྲེག་བྱས་ཡོད་པའི་གནས་ཚུལ་འཁོད་ཡོད་པ་ཡིན་ན། ངའི་བསམ་པར་ཁོ་ཚོས་དོན་དངོས་དང་བདེན་པ་གཞི་ལ་བཞག་ནས་གནས་ཚུལ་སྤེལ་གྱི་མི་འདུག། འདི་གར་ཡོད་པའི་མི་ཚང་མ་བོད་ནས་ཡོང་བ་ཡིན། ང་ཚོས་ཉི་མ་རྟག་པར་ཁྱིམ་གྱི་ནང་མི་ལ་ཁ་བརྡ་བྱེད་ཀྱི་ཡོད། གལ་ཏེ་ཨ་རིའི་ས་ཁུལ་ག་གེ་མོ་ཞིག་ནས་རང་ལུས་མེར་སྲེག་བཏང་འདུག་ཅེས་བརྗོད་འདུག་ན། གནས་ཚུལ་དེ་བདེན་པ་ཡིན་སྲིད་མོད། ཡིན་ན་ཡང་ངས་ཁྱོད་ལ་ཁ་གསལ་བོས་བཤད་ཆོག་པ་ཞིག་ལ། བོད་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་མེད་ཅེས་བརྗོད་འདུག། 这我可以告诉你，西藏没有发生自焚的事情。 གནས་ཚུལ་འདི་ནི་ཁ་སང་ཕྱི་ཚེས་8ཀྱི་ཉིན་རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་སྟེང་ཞུགས་ཡོད་པའི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ལྷན་འཛོམས་ཀྱི་ཚོགས་ཐོག་ཏུ་ཝུའུ་དབྱིང་ཅེ་ཡིས་ཨ་རིའི་Wall Street་ཅེས་པའི་ཚགས་ཤོག་གི་གསར་འགོད་པ་ཞིག་གི་དྲི་བར་ལན་འདེབས་བྱས་པ་ཞིག་རེད། ཉེ་ཆར་སྤྱི་ཟླ་3པའི་ཚེས་7ཉིན་གྱི་བོད་ནང་གི་ཆུ་ཚོད་3པ་ཡས་མས་སུ། བོད་རྔ་བ་རྨེ་རུ་མའི་རུ་ཆེན་བཞི་བའི་གནམ་མཚོ་མ་སྡེ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ཏུ་འཛིན་པའི་སྲིད་ཇུས་ལ་ཞི་བའི་ངོ་རྒོལ་བྱས་ཏེ་འདས་གྲོངས་སུ་ཕྱིན་ཡོད་པ་དང་། ད་ལྟ་ཤུལ་དུ་ཆུང་མ་དང་བུ་ཕྲུག་བཅས་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་པའི་གནས་ཚུལ་གཞིར་བཟུང་བ་ཡིན་ན། སྤྱི་ལོ་2009ལོ་ནས་ད་ལྟའི་བར་དུ་བོད་མི་152ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་ཡོད་ལ། དེའི་ཁོངས་ནས་མི་གྲངས་130འདས་གྲོངས་སུ་ཕྱིན་ཡོད་པ་དང་། དེ་ལས་གཞན་པའི་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་འདས་གསོན་སོགས་གསལ་བོ་ཞིག་ཤེས་ཐུབ་ཀྱི་མེད་པ་རེད། རྒྱ་གར་རང་དབང་ལུང་པ་སོགས་སུ་བོད་རིགས་སྤུན་ཟླ་ཚོས་ཚེ་འདས་ཚེ་སྒོ་དམ་པ་མཆོག་ལ་བསྔོ་སྨོན་དང་གདུང་སེམས་མཉམ་སྐྱེད་ཞུས་པ་མ་ཚད། རྒྱ་ནག་གཞུང་ལ་རེ་སྐུལ་སླར་ཡང་ཞུས་པའི་ལས་འགུལ་གཟིགས་རོགས་གནང་། བོད་ཨ་མདོ་རྔ་པ་ཁུལ་དུ་རྒྱལ་གཅེས་དཔའ་བོ་ཞིག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གི་ལས་འགུལ་སྤེལ་ཞིང་། དེ་འདྲ་སོང་ཙང་ཁོ་རང་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ད་ལྟ་ཆུ་ཚོད་5དང་ཕྱེད་ཀའི་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གསུམ་གྱི་ངོས་ནས་གཞི་རྒྱ་ཆེ་བའི་མར་མེའི་ཁྲོམ་སྐོར་ཞིག་གོ་སྒྲིག་ཞུ་གི་ཡོད་པས་སེར་སྐྱ་མི་མང་རྣམ་པ། རྔ་པ་རྨེ་རུ་མ་རུ་གཟའ་ལྷག་པར་བོད་པ་མཚན་ལ་ཚེ་སྒོ་ཏོག་ཤ་ཞུ་བ་མཆོག་གིས་སྐུ་ལུས་མེར་སྲེག་བཏང་ནས་སྐུ་ཚེ་མ་ཟིན་པའི་དོན་རྐྱེན་བྱུང་འཕྲལ། རང་དབང་ལུང་པའི་ནང་དུ་བོད་པའི་རང་དབང་དང་ཆབ་སྲིད་ཀྱི་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཁ་ས་ཕྱི་དྲོ་བློ་འཚབ་ཅི་ཆེ་དང་བཅས་བོད་པའི་ལས་འགུལ་ཚོགས་པ་གསུམ་གྱིས་འགོ་ཁྲིད་ནས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་འདུག། ཕྲུ་གུ་གཉིས་ཀྱི་པ་ཕ་རེད་ཤག་འུ་ཐུག་ཐབས་ཟད་ནས་འདི་མ་གཏོགས་ལས་ཀ་བྱེད་ཡ་ཁོ་ཚོ་རྒྱ་མིས་ཀྱིས་སྤྲད་ཀྱི་མེད་ཙང་། ཨ་ནི་ཁོ་ཚོས་ཀྱི་སྐུ་ལུས་ཞུགས་འབུལ་ཕུལ། གོ་སྒྲིག་གནང་མཁན་ཚོས་མི་མང་ཚོ་ལ་འབོད་སྐུལ་ཅིག་དང་བཅས། མ་འོངས་པ་ལ་ཚོགས་པ་ཆེ་ཆུང་སུ་རེ་ཞིག་གིས་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན། མི་མང་རྣམ་པ་ཚོ་གིས་ངེས་པར་དུ་དེ་ལ་མཉམ་ཞུགས་གནང་དགོས་ཀྱི་འདུག་མཉམ་ཞུགས་གནང་རོགས་གྱིས། ད་མཉམ་ཞུགས་གནང་གི་དུས་ཚོད་སླེབས། རྒྱ་ནག་གཞུང་ལ། བོད་པས་རང་ལུས་མེར་སྲེག་བཏང་བའི་ཚབས་ཆེའི་རྔམ་སྟོན་རྣམས་འགྲེལ་བརྗོད་ལོག་པར་སྤེལ་བ་སོགས་མ་བྱས་པར། བོད་ནང་གི་བོད་མིའི་མངོན་འདོད་ལ་ངོས་ལེན་གྱིས་ཉན་འཇོག་དགོས་པའི་འབོད་སྐུལ་གནང་འདུག། ད་ལྟ་བར་དུ་སོ་སོ་ང་རང་ཚོའི་རྒྱལ་ཁབ་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་ ནག་བོད་ནང་ལོགས་ལ་153་ཆགས་བསྡད་ཡོད་རེད། དེ་ལ་རྒྱ་ནག་གིས་འགྲེལ་བརྗོད་ག་རེ་བཟོ་གི་ཡོད་ལབ་ཡིན་པ་ཡིན་ན། ད་ལྟ་སྐུ་ལུས་མེ་སྲེག་གནང་བསྡད་མཁན་དེ་ཚོ་ད་སོ་སོའི་གི་ནང་མི་ནང་ཁུལ་ལ་མ་མཐུན་དང་ནང་མི་ནང་ཁུལ་ལ་འཆམ་མཐུན་མེད་པའི་ཐོག་ནས་རྒྱ་ནག་གིས་ད་སོ་སོའི་གི་སྐུ་ལུས་མེ་སྲེག་བཏང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་སོ་སོའི་གི་ཅིག་གི་སྐུ་ལུས་མེ་སྲེག་གནང་བསྡད་མཁན་དེ་སོ་སོའི་གི་སེམས་ཁམས་དང་སོ་སོའི་གི་སེམས་པ་བདེ་བ་མེད་པའི་ཐོག་ནས་སྐུ་ལུས་མེ་སྲེག་གནང་གི་ཡོད་རེད། ད་ག་ནང་བཞིན་ཁྲིམས་དང་འགལ་བའི་ཐོག་ནས་སྐུ་ལུས་མེ་སྲེག་གནང་གི་ཡོད་རེད། ཁོ་རང་ཚོ་གི་རྒྱ་ནག་གཞུང་གིས་འདི་འགྲེལ་བརྗོད་བྱས་བསྡད་ཀྱི་ཡོད་རེད། ད་བདེན་པ་མེད་པའི་སྐད་ཆ་འདི་མཚམས་འཇོག་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་ཡོད། ཁོ་རང་ཚོ་རྒྱལ་གཅེས་དཔའ་བོ་153་གྱི་ཞལ་ཆེམས་དང་འདས་དོན་འདི་ངེས་པར་དུ་དེ་ལ་ཡོད་ལ་ལྗགས་ལན་གནང་དགོས་ཀྱི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། དེ་བཞིན་ཁ་སང་རྒྱ་གར་དུ་བོད་གཞུང་དམངས་ཀྱིས་3.8་མཆོད་འབུལ་སྨོན་ལམ་ཞུ་བ་གནང་ནས། 1980་གྲངས་ནང་ལ་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་བའི་བོད་ས་གང་ས་ནས་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མུ་མཐུད་པའི་ཐད་ལ་ཞི་བའི་ངོ་རྒོལ་བྱུང་དུས། རྒྱ་ནག་གཞུང་གིས་བོད་མི་ཚོར་མི་ཆོས་ལས་འདས་པའི་དྲག་གནོན་གྱི་ཁྲིམས་གཞི་བསྡམས་ནས། དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་ལུས་བོད་མི་འདས་གསོན་ཡོངས་ལ་རྗེས་དྲན་གུས་འདུད་དང་བཅས་བསྔོ་སྨོན་གནང་འདུག། ཁ་སང་ཕྱི་ཟླ་3་པའི་ཕྱི་ཚེས་8་ཀྱི་ཉིན་མོར་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་དུ་བོད་ཀྱི་གཞུང་འབྲེལ་མཆོད་འབུལ་ཞིག་ཚོགས་གནང་འདུག། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེའི་དབུ་བཞུགས་ཀྱི་མཁན་བླ་དགེ་འདུན་དང་བཙུན་མ་རྣམ་པའི་དབུས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཁྲིམས་ཞིབ་ཆེན་པོ་བཅས་ཀྱི་དབུས་གཞུང་ཞབས་རྣམ་པ་དང་སེར་སྐྱ་མི་མང་བརྒྱ་ཕྲག་བཅར་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་གི་མགྲིན་ཚབ་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་གཞུང་འབྲེལ་མཆོད་འབུལ་དེའི་སྐོར་ངོ་སྤྲོད་གནང་གསལ་ལ། འདི་གཙོ་བོ་དེ་འདྲ་87་ནས་89་བར་ལ་བོད་དབུས་ཕྱོགས་ལ་ལྷག་པར་དུ་ལྷ་ས་ཁུལ་ལ་སྨོན་ལམ་ཆེན་མོ་ཅིག་སྐབས་ལ་ཕལ་ཆེར་འདི་འདྲ་ཅིག་ཞི་རྒོལ་ཆེན་པོ་ཅིག་བྱུང་། དེ་རྗེས་ལ་རིམ་པ་ད་87། 88། 89་བཅས་རིམ་པ་ཅིག་ཞི་རྒོལ་མང་པོ་བྱུང་བའི་ཁྲོད་ནས་རྗེས་ལ་89་ལོ་གི་ཕྱི་ཟླ་3་པའི་ཏ་རིག་8་ཉིན་མོ་དེ་ལ། བོད་ཀྱི་ལྷ་ས་ལ་རྒྱ་དམར་སྲིད་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ནས་འདིའི་སྐབས་ལ་བོད་པ་མང་པོ་དམར་བསད་བྱུང་ཡ་དང་ཨ་ནི་ཅིག་བཙོན་འཇུག་མནར་གཅོད་བྱུང་ཡ་མང་པོ་ཅིག་དཀའ་སྡུག་མང་པོ་ཅིག་བྱུང་ར་དཀའ་སྤྱད་ཚད་མེད་མྱོང་བ་འདི་གི་དྲན་རྟེན་དུ་ང་ཚོས་མཆོད་འབུལ་ད་ད་ལྟ་བར་དུ་ཚོགས་བྱས་ཕལ་ཆེར་ལོ་20་ལྷག་ཙམ་ཞིག་འགྲོ་གི་རེད། ད་རེས་སྨོན་ལམ་ཐོག་དགེ་བསྐོས་མཆོག་ནས་དེ་ལྟར་སྐྱབས་ཐོ་དང་བཅས་3.8་ཀྱི་མཆོད་འབུལ་སྨོན་ལམ་ཁ་སང་གནང་འདུག། ཁ་སང་ཕྱི་ཟླ་3་པའི་ཕྱི་ཚེས་8་ཀྱི་ཉིན་མོ་དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ལ་སྲུང་བརྩི་བྱུང་བ་དང་། རང་དབང་ལུང་པའི་ནང་ལ་ཡོད་པའི་བོད་ཀྱི་བུད་མེད་རྣམ་པས་ཉིན་དེ་སྲུང་བརྩི་གནང་བར་སྤྱན་འདྲེན་ཞུ་གི་ཡིན། ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། 3་པའི་ཚེས་8་ཉིན་ལ་རྒྱལ་སྤྱིའི་བུད་མེད་ཉིན་མོ་ཡིན་པ་ལྟར། ད་ལོའི་བུད་མེད་ཀྱི་ཉིན་མོ་ནི་Press for Progress འམ་འཕེལ་རྒྱས་ལ་ཡར་སྐུལ་ཞེས་འབོད་ཚིག་གི་ཐོག་ནས་འཛམ་གླིང་ས་ཆ་གང་ས་ལ་རྣམ་པ་སྣ་ཚོགས་ཀྱིས་སྲུང་བརྩི་བྱས་ཡོད་པ་ལས། ཁ་སང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཀྱང་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བུད་མེད་སྤྱི་དང་འདྲ་བར་བུད་མེད་ཀྱི་ཉིན་མོ་སྲུང་བརྩི་བྱས་འདུག། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་ཀྱི་དྲིན་དྲན་པ་དང་བུད་མེད་ལ་ཆེ་མཐོང་དགོས་པ། བུད་མེད་ལ་རང་དབང་དགོས་པ། བུད་མེད་ལ་བློ་སྟོབས་དགོས་པ། བུད་མེད་ཀྱི་དུས་ཆེན་ལ་རྟེན་འབྲེལ་ཞུ་བ་བཅས་ཀྱི་མི་རེ་རེ་ཡིས་བུད་མེད་ལ་བརྗོད་ན་འདོད་པའི་སྐད་ཆའི་ཚིག་དུམ་སྦྱར་བྱང་སྟེང་འབྲི་བར་བཟོས་པ་དང་། ཡང་འབོད་ཚིག་སྣ་ཚོགས་ཁེངས་པའི་སྦྱར་བྱང་དེའི་མདུན་དུ་བུད་མེད་ཀྱི་བློ་སྟོབས་དང་དཀྱེལ་ཡངས། བཀའ་དྲིན་བཅས་ལ་སྡོམ་ཚིག་བྲིས་པའི་འཕྲེད་དར་བཟུང་ནས་འདྲ་པར་ལེན་པ་བཅས། ད་ལོའི་བུད་མེད་ཀྱི་ཉིན་མོ་ལ་རྡ་རམ་ས་ལའི་ཁྲོམ་གཞུང་དུ་སེར་སྐྱ་ཕོ་མོ་རྒན་གཞོན་ཚང་མས་ཆ་ཤས་ལེན་ཐུབ་པ་གི་བྱ་འགུལ་ཞིག་སྤེལ་འདུག། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཨ་མེ་རི་ཀའི་མི་རིགས་ནག་པོའི་རང་དབང་འཐབ་རྩོད་ཀྱི་གླུ་གཞས་གཏོང་བཞིན་བུད་མེད་ཀྱི་ཉིན་མོ་འདི་དང་མི་རིགས་ཀྱི་གནས་སྟངས་གཅིག་ཏུ་སྦྲེལ་བའི་རྣམ་པ་གསལ་སྟོན་གནང་བ་དང་། ཡང་གསར་འགོད་པ་ཚོར་དེ་རིང་གི་ཉིན་མོ་དང་འབྲེལ་བའི་བསྒྲགས་གཏམ་སྤེལ་བ་བཅས་མཐོང་རྒྱུ་འདུག། ད་ལོའི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་མི་མང་ཁྲོད་བྱ་འགུལ་འདི་འདྲ་སྤེལ་དགོས་པ་གི་རྒྱུ་མཚན་གང་ཡིན་པ་གི་སྐོར་ནས་བུད་མེད་དང་ཁོར་ཡུག་ཚན་པའི་འགན་འཛིན་ཟླ་བ་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་འདུག། བུད་མེད་དེ་ཚོ་ལ་རང་དབང་མེད། ད་ནང་བཞིན་གྱི་བུད་མེད་དེ་ཚོ་ལ་ད་ས་ཆ་ག་ལ་འགྲོ་ནས་ཨིན་ཇི་མ་ཤེས་ན་སེཕ་མེད་པ་དེ་འདྲའི་དང་། ད་ནང་བཞིན་གྱི་ཕོ་མོ་བར་ལ་དབྱེ་འབྱེད་ཤུགས་ཆེན་པོ་བྱེད། འོ་དེ་ཚོ་ཚང་མ་ལ་ཨ་ནི་རྩོད་ལེན་བྱེད་འགྲོ་ཅིག་ཆགས་བསྡད་ར། དམིགས་སུ་བཀར་ནས་ང་རང་ཚོ་བོད་པ་ཡིན་དུས་སྐབས་ལ་ཨ་ནི་བོད་ནང་ལོགས་ལ་བུད་མེད་དེ་ཚོ་ད་ལྟ་ག་འདྲས་བྱེད་བསྡད་རེད། བོད་ནང་ལ་བུད་མེད་དེ་ཚོ་རྒྱ་མི་གི་འོག་ལ་ད་མི་ཡིན་པ་ཆ་ནས་འགྲོ་བ་མིའི་ཐོབ་ཐང་ཞིག་ར་འོ་དེ་གི་ཡོད་མ་རེད་ར། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ད་ཡིན་ལ་ཀོ་པར་སྐྱོན་བ་འདི་ག་རེ་ཡ་སྐད་ཚིག་འདྲ་བོ་བྲིས་དེ་འདྲས་བྱས་པ་ཡིན་མ་ཡིན་ན་ཨ་ནི་གཡས་གཡོན་གྱི་མི་ཚང་མ་ནང་ལོགས་ལ་འཛུལ་ཐུབ་པས་དེ་མཉམ་ཞུགས་བྱེད་ཐུབ་པས་དང་མཉམ་དུ་ཨ་ནི་ཁོ་རང་གི་ཀོ་པར་འདྲ་བོ་སྐྱོན་ཨེ་འདྲས་བྱེད་དུས་སྐབས་ལ་ཁོ་རང་གི་ངོ་དེབ་ལ་སོགས་པ་དང་དྲ་རྒྱ་འདྲ་མིན་ནང་ལོགས་ལ་བླུག་དུས་སྐབས་ལ། མི་མང་པོ་ཅིག་ལ་འབྱོར་ཐུབ་ཀྱི་རེད་བསམ། འོ་དེ་འདྲའི་གི་དམིགས་ཡུལ་ཅིག་འཁྱེར་ནས་ང་ཚོ་གི་འདུག་ཟེར་ནས་སྲུང་བརྩི་ཞིག་ཞུ། དེ་ནས་ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་གསར་འགོད་པ་ཚོར་སྐད་ཆ་བཤད་སྐབས། འཛམ་གླིང་བུད་མེད་ཚོར་དགོས་པ་དེ་ང་ཚོའི་བོད་ཀྱི་བུད་མེད་ཚོར་ཡང་དགོས་པ་རེད། ང་ཚོས་ཕྱིའི་རྒྱལ་ཁབ་ཁག་ལ་མིག་དཔེ་བལྟས་ཏེ་མི་མང་གི་དཀའ་ངལ་ཐོག་སླེབས་མི་ཐུབ་པ་གི་གཏམ་བཤད་རྫིག་པོ་རེ་བཤད་ནས་བསྡད་པ་ཡིན་ན། དེ་ཡིས་ང་ཚོ་ལ་ཕན་རྩ་བ་ཉིད་ནས་ཐོགས་ཀྱི་མེད་པ་དང་། དེ་ལས་ང་ཚོའི་བོད་ཀྱི་བུད་མེད་ཚོས་གཉེན་སྒྲིག་བྱེད་སྲིད་ན་ཡང་མུ་མཐུད་ནས་ནང་གི་ཁྱིམ་དང་ཕྱིའི་སྤྱི་ཚོགས་ཡོངས་སུ་འགན་འདྲ་མཉམ་ལེན་བཞིན་པ་དེར་གཞུང་དང་མི་སྒེར་སུ་ཡིན་ན་ཡང་མཐོང་ཆེན་དང་བརྩི་བཀུར་བྱ་དགོས་སྐོར་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ལོ་2017་ལོ་ལ་ལོ་རྒྱུས་ཁྲོད་ཀྱི་བུད་མེད་སྒེར་ལངས་ཉིན་མོ་དེ་བོད་ཀྱི་བུད་མེད་ཀྱི་ཉིན་མོ་ལ་ངོས་འཛིན་གསལ་བསྒྲགས་བྱས་པ་དེར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ངོས་ལེན་བྱེད་བཞིན་མེད་པ་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནི་བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་བུད་མེད་ཀྱི་གནས་སྟངས་ཐོག་ལ་རང་རྐྱ་ཐུབ་པའི་ཐོག་ནས་ཕྱག་ལས་གནང་མཁན་གྱི་ཚོགས་པ་ཞིག་གི་ངོས་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ལྷན་ཚོགས་ལ་གྲོས་བསྡུར་སོགས་གང་ཡང་མ་བྱས་པར། བོད་ཀྱི་ལོ་རྒྱུས་དང་ཆབ་སྲིད་ཀྱི་ཉིན་མོ་གལ་ཆེན་ཞིག་བོད་ཀྱི་བུད་མེད་ཀྱི་ཉིན་མོ་ཡིན་ཞེས་ཁ་ཕྱོགས་བསྒྱུར་བ་དེ་ལ་དབུས་བུད་མེད་ལྷན་ཚོགས་ཀྱིས་ངོས་ལེན་བྱེད་བཞིན་མེད་པ་གི་སྐོར་ནས་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་གསར་འགོད་པ་རྣམས་ལ་བསྐྱར་དུ་འགྲེལ་བརྗོད་འདི་ལྟར་གནང་འདུག། བོད་ཀྱི་བུད་མེད་ཀྱི་སྒེར་ལངས་འདིའི་སྒང་ལ་བུད་མེད་ཉིན་མོ་དེ་ད་དུང་ཡིན་ནའི་གཞུང་གིས་ད་ག་རང་བཞག་གིན་གསུངས་པ་ཡིན་ནའི་ང་ཚོ་བུད་མེད་ཉིན་མོ་དེ་ལ་ངོས་ལེན་མེད། 3 པའི་12་དེ་བོད་ཀྱི་བུད་མེད་ཀྱི་སྒེར་ལངས་ང་ཚོའི་ཆབ་སྲིད་ཀྱི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་པ་དེ་ང་ཚོས་མུ་མཐུད་ནས་ང་ཚོ་བུད་མེད་གཉིས་གསུམ་ལས་མེད་ནས་དེ་ང་ཚོས་མུ་མཐུད་ནས་བྱེད་ཀྱི་རེད། གཞན་ཡང་ད་ལོ་བོད་ནང་དུ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་བྱེད་མཁན་དང་ཞུ་དག་བྱེད་མཁན་ཧ་ཅང་མང་པོ་ཡོད་པ་དྲ་ལམ་དུ་མཐོང་རྒྱུ་ཡོད་ན་ཡང་། བུད་མེད་ཀྱི་ཉིན་མོ་དེ་ནི་རྒྱ་མིའི་རིན་ཐང་གི་ལྟ་ཚུལ་ལ་མིག་དཔེ་བལྟས་ཏེ། བུད་མེད་ཚོས་སྐྱེས་པའི་ལག་ནས་དངུལ་སློང་བ་དང་། བུད་མེད་ཚོ་བཟའ་འཐུང་སྤྲོ་སྐྱིད་ལ་རོལ་ཏེ་སྐྱེས་པ་ཚོར་འགྲོ་གྲོན་གཏོང་དུ་འཇུག་བཞིན་པ་བཅས་ལ་སྐྱོན་བརྗོད་བྱེད་མཁན་ཡིན་ན་ཡང་དྲ་ལམ་དུ་མཐོང་རྒྱུ་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་སྤྱི་ཟླ་3་པའི་ཚེས་8་ཉིན་མོ་ནི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་སྲུང་བརྩི་བྱ་སྲོལ་ཡོད་ལ། དེ་ཡང་སྤྱི་འབངས་ཀྱི་གོ་རྟོགས་སད་པའི་ཉིན་མོ་དང་། བུད་མེད་དང་བུ་མོའི་ཉིན་མོ། ཕོ་མོ་དབྱེ་འབྱེད་ལ་རྒོལ་བའི་ཉིན་མོ། མཐོང་ཆུང་ཁྱད་གསོད་ལ་རྒོལ་བའི་ཉིན་མོ་བཅས་ཀྱི་སྙིང་དོན་མཚོན་པ་གི་བུད་མེད་ཉིན་མོ་འདི་ནི་འཛམ་གླིང་ཁྱོན་ཡོངས་ལ་ཁྱབ་པའི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཡིན་ལ། རྒྱལ་ཁབ་ཁ་ཤས་སུ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ནི་གཞུང་འབྲེལ་གུང་སེང་ཡང་ཡིན་པ་རེད། Rape culture नहीं चलेगा। ཉིན་མོ་འདིར་སྤྱི་ཚོགས་ཀྱི་ཁྲོད་དུ་མངོན་པར་འཕགས་པའི་མཛད་རྗེས་བཅངས་མཁན་བུད་མེད་ཚོར་ཆེ་བསྟོད་དང་། བུད་མེད་ཀྱི་ཐོབ་ཐང་ལ་བརྩི་མཐོང་དགོས་པའི་གོ་རྟོགས་སྤེལ་བ། ཡང་བུད་མེད་ཀྱི་འཕྲོད་བསྟེན་ལ་ལྟ་རྟོག་དང་། སྤྱི་ཚོགས་སྟེང་གི་བུད་མེད་ཀྱི་དཀའ་སྡུག་སེལ་ཐབས་བཅས་ཀྱི་བྱ་འགུལ་སྤེལ་བ་དང་། ཚོགས་འདུ་འཚོགས་པ་བཅས་སྲུང་བརྩི་བྱེད་སྲོལ་རྣམ་པ་སྣ་ཚོགས་ཡོད་པ་རེད། ཁ་སང་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་འཛམ་གླིང་གི་ཡུལ་གྲུ་འདྲ་མིན་དུ་བུད་མེད་ཚོས་རང་རང་གི་ཡུལ་ལུང་ནང་གི་བུད་མེད་ཀྱི་གནས་སྟངས་ལ་གཞིགས་པའི་ལས་འགུལ་སྣ་ཚོགས་བྱུང་བ་དང་། ཨབ་གྷ་ནི་སི་ཐན་གྱི་ནང་དུ་དེ་ཉིན་བུད་མེད་རྣམས་ལ་ཉེན་རྟོག་པ་སོགས་ཀྱི་ཆེད་ལས་ལ་ཞུགས་ནས་རྒྱལ་ཁབ་ལ་སྲི་ཞུ་ཞུ་དགོས་པའི་ལས་འགུལ་བྱུང་བའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཏཱ་ལི་པན་ཞེས་པའི་ཁ་ཆེ་ཚོགས་པ་འདི་ཡིས་སྟངས་འཛིན་བྱས་མྱོང་བའི་ཨབ་གྷ་ནི་སི་ཐན་གྱི་རྒྱལ་ཁབ་ནང་། སྤྱི་ཚོགས་ཀྱི་བྱེད་སྒོ་སོ་སོའི་ནང་གི་ཆེད་ལས་སྣ་མང་གི་ཁྲོད་བུད་མེད་གཏན་འགག་བྱས་མྱོང་ཡང་། ད་ལྟ་ཨབ་གྷ་ནི་སི་ཐན་གཞུང་གིས་བུད་མེད་ལ་ཡང་ཆེད་ལས་སོ་སོར་སྒོ་འབྱེད་བྱས་པ་གི་ཁྲོད་དུ། ཆ་ཤས་ལེན་མཁན་ཡིན་ན་ཡང་བུད་མེད་ཇེ་མང་དུ་འགྲོ་བཞིན་པ་རེད་འདུག། ཨབ་གྷ་ནི་སི་ཐན་གྱི་ཁན་དར་ཧ་མངའ་སྡེ་རུ་ཡོད་པའི་ཤོ་ཁི་རི་ཡ་ཇན་ཞེས་པའི་བུད་མེད་འདིའི་ཁྱོ་ག་ནི་ས་གནས་ཉེན་རྟོག་པ་ཞིག་ཡིན་ན་ཡང་། ལོ་3་གྱི་གོང་ལ་ཏཱ་ལི་པན་དྲག་སྤྱོད་ཚོགས་པས་ཚུར་རྒོལ་བྱས་པའི་འོག་ནས་ཚེ་སྲོག་ཤོར་ཡོད་པ་དང་། ཤུལ་དུ་ཤོ་ཁི་རི་ཡ་ཇན་དང་ཕྲུ་གུ་བཞི་ལྷག་ཡོད་འདུག། སྐབས་དེ་དུས་ཤོ་ཁི་རི་ཡ་ཇན་ལོ་35་ཡིན་པ་དང་། ཁྱོ་ག་མེད་ཕྱིར་དུ་རང་གི་ནང་མིའི་འཚོ་བ་རང་གི་རྐང་པའི་སྒང་ལ་ལངས་ནས་ཐག་གཅོད་བྱ་ཐུབ་པ་གི་སེམས་ཐག་གཙང་གཅོད་ཀྱིས། ཉེན་ཁ་ཆེ་བའི་ཉེན་རྟོག་པའི་ལས་གནས་ལ་འཛུལ་ཏེ། ཨ་ཕ་མེད་པའི་བྱིས་པ་བཞི་གསོ་སྐྱོང་བྱས་པ་དང་། ད་དུང་རང་གི་རྒྱལ་ཁབ་ལ་ཞབས་འདེགས་ཞུ་རྒྱུའི་ཆེད་དུ་རང་ཉིད་ཀྱང་ཉེན་རྟོག་པའི་ལས་གནས་སུ་ཞུགས་ཡོད་པ་རེད་འདུག། ད་ལྟ་ཨབ་གྷ་ནི་སི་ཐན་གྱི་ནང་དུ་གཞུང་གི་སྨན་ཁང་དང་སློབ་གྲྭ། གྲོས་ཚོགས། བདེ་སྲུང་ལ་སོགས་པའི་སྒོ་སོ་སོའི་ཆེད་ལས་ཀྱི་ཁྲོད་དུ་བུད་མེད་ཚོས་ཆ་ཤས་ལེན་པར་སྒོ་འབྱེད་བྱས་ཡོད་པ་རེད། བུད་མེད་ཚོ་ཉེན་རྟོག་པའི་ལས་གནས་སུ་འཛུལ་བཞིན་པ་ཡིས་བུད་མེད་རང་གི་ནང་མིའི་འཚོ་གནས་ཐག་གཅོད་བྱེད་པ་ཙམ་ཁོ་ན་མ་ཡིན་པར། རྒྱལ་ཁབ་ཀྱི་ལས་དོན་ཁྲོད་ཀྱི་གལ་ཆེ་བའི་ཆ་ཤས་ཤིག་ལེན་བཞིན་པ་རེད་འདུག། ཤོ་ཁི་རི་ཡ་ཇན་ཡིས་ལས་ཀ་གཙོ་བོ་རླངས་འཁོར་བརྟག་ཞིབ་ས་ཚིགས་སུ་སྔོག་བཤེར་གྱིས་བདེ་སྲུང་གི་ལས་ཀ་བྱེད་དགོས་པ་དང་། རླངས་འཁོར་ནང་གི་བུད་མེད་ལ་བུད་མེད་ཉེན་རྟོག་པས་སྔོག་བཤེར་བྱས་ཏེ། སྐྱེས་པ་ལ་སྐྱེས་པས་སྔོག་བཤེར་བྱེད་བཞིན་པ་རེད་འདུག། ཨབ་གྷ་ནི་སི་ཐན་གྱི་ཁན་ད་ཧར་མངའ་སྡེའི་ཉེན་རྟོག་ཁང་གི་འགོ་ཁྲིད་ཨ་བུལ་བ་ཆི་ཡིས་བརྗོད་རྒྱུར། སྔོན་མ་ང་ཚོའི་བུད་མེད་ཉེན་རྟོག་པ་གཅིག་ཀྱང་མེད། ང་ཚོར་གནད་དོན་མང་པོའི་ཐོག་ནས་དཀའ་ངལ་ཧ་ཅང་མང་པོ་འཕྲད་མྱོང་། ལྷག་པར་དུ་སྡོད་ཁྱིམ་དུ་སྔོག་བཤེར་སོགས་ཀྱི་ལས་འགུལ་སྒྲུབ་བཞིན་པའི་སྐབས་ལ་དཀའ་ངལ་ཆེན་པོ་ཡོད། ད་ལྟ་བུད་མེད་ཚོ་བདེ་སྲུང་ལས་རིགས་ཀྱི་ཁྲོད་དུ་མཉམ་ཞུགས་ཀྱིས་ཞིང་ཆེན་འདིའི་ནང་གི་ཉེན་རྟོག་པའི་ལས་ཀ་ལ་ཕྱོགས་ཡོངས་ནས་སྟབས་ཇེ་བདེ་དང་རམ་འདེགས་ཆེན་པོ་ཐུབ་ཡོད། ཏཱ་ལི་པན་གྱི་སྲིད་དབང་ཤོར་བའི་རྗེས་ཀྱི་ཕྱི་ལོ་2001་ལོ་ནས་ཨབ་གྷ་ནི་སི་ཐན་གྱི་ཁན་དར་ཧ་མངའ་སྡེ་གི་ནང་བུད་མེད་ཉེན་རྟོག་པ་110་ལྷག་འཛུལ་ཞུགས་བྱས་ཡོད་པ་རེད་འདུག། ཤོ་ཁི་རི་ཡ་ཇན་ཡིས་ཨབ་གྷ་ནི་སི་ཐན་གྱི་བུད་མེད་ཚོ་ཉེན་རྟོག་པ་ལྟ་བུའི་ཆེད་ལས་ཀྱི་ཐོག་ལ་ཆ་ཤས་མང་དུ་ལེན་རྒྱུའི་འབོད་སྐུལ་ཞུས་དོན། ངས་རྒྱལ་སྤྱིའི་བུད་མེད་ཉིན་མོར་ཨབ་གྷ་ནི་སི་ཐན་གྱི་བུད་མེད་ཡོངས་ལ་རྟེན་འབྲེལ་ཞུ། ངས་གོ་སྐབས་འདི་བཟུང་ནས་ཨབ་གྷ་ནི་སི་ཐན་གྱི་བུད་མེད་གང་མང་ལ་ཉེན་རྟོག་པའི་ལས་གནས་སུ་འཛུལ་བའི་འབོད་སྐུལ་ཞུ་རྒྱུ་ཡིན། ངའི་ཁྱོ་གས་ཨབ་གྷ་ནི་སི་ཐན་ལ་ཞབས་འདེགས་ཞུས་མྱོང་བ་ལྟར་དུ་ངས་ཀྱང་ཨབ་གྷ་ནི་སི་ཐན་ལ་ཞབས་འདེགས་ཞུ་བཞིན་ཡོད། དེ་བཞིན་ཁྱོད་ཡིན་ན་ཡང་རང་གི་རྒྱལ་ཁབ་དང་མི་མང་ལ་ཞབས་འདེགས་ཞུ་བར་རེ་སྐུལ་ཞུ་བཞིན་ཡོད། གཞན་ཡང་རྒྱལ་སྤྱིའི་བུད་མེད་ཉིན་མོར་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་ནང་དུ་བུད་མེད་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱིས་བུད་མེད་ཀྱི་བདེ་སྲུང་དང་བུད་མེད་ཀྱི་སློབ་གསོ་ཡར་རྒྱས་གཏོང་དགོས་པ་སྲིད་གཞུང་ལ་བརྡ་ལན་སྤྲོད་བཞིན་པའི་འབོད་ཚིག་བསྒྲགས་འདུག། ཨབ་གྷ་ནི་སི་ཐན་གྱི་སྲིད་དབང་དེ་སྤྱི་ལོ་1995་ལོ་ནས་2001་བར་དུ་ཏཱ་ལི་བན་དྲག་སྤྱོད་ཚོགས་པས་བཟུང་བ་དང་། ཡུལ་འདིའི་ནང་དུ་བུད་མེད་ནི་ཁང་པའི་ནང་ལོགས་ཀྱི་སྲོག་ཆགས་ཤིག་ཏུ་བཟོས་ཡོད་པ་རེད། འདས་པའི་ལོ་10འི་ནང་དུ་ཨབ་གྷ་ནི་སི་ཐན་གྱི་ནང་གི་གྲོང་ཁྱེར་ཁག་གི་བུད་མེད་ཀྱི་གནས་བབ་ཡར་རྒྱས་ཏོག་ཙམ་སོང་བ་གི་རྣམ་པ་ཡོད་ཀྱང་། གྲོང་གསེབ་ཁག་ཏུ་ད་དུང་ཡིན་ན་ཡང་ཡར་རྒྱས་གཏོང་བ་འདང་གི་མེད་པ་ཁ་སང་ཚེས་8་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ཡོད། ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་བཅས་ཀྱིས་ཀྱང་ཨབ་གྷ་ནི་སི་ཐན་གྱི་ནང་གི་བུད་མེད་ཀྱི་གནས་བབ་སྐོར་ལ་ད་དུང་ཡང་སེམས་འཚབ་ཆེན་པོ་ཡོད་པར་བསྟན་ཡོད། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཅིག་ཅར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོའི་དུས་ཚོད་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཡོད་པས་ལྷན་རྒྱས་ཚོས་ཐུགས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐང་གི་ཐད་ཀར་དུ་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་གི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚུགས་ནས་ལོ་30་ཐམ་པ་འཁོར་བའི་དུས་དྲན་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་ཆབ་སྲིད་གྲོས་མོལ་ཚོགས་ཆེན་གཉིས་འཚོགས་བཞིན་པའི་སྐབས་འདིར། ཚོགས་ཆེན་གཉིས་ཀྱི་སྟེང་དུ་བྱུང་དང་འབྱུང་བཞིན་པའི་དོན་རྐྱེན་ཁག་ཅིག་དང་། ཚོགས་ཆེན་གཉིས་ཀྱི་སྟེང་ཐོན་སྲིད་པའི་ཆབ་སྲིད་ལམ་ཕྱོགས་གསར་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། དང་པོ་དེ་རྒྱ་ནག་གི་ཚོགས་ཆེན་གཉིས་དང་གཅིག་འདི་གའི་སྐོར་ནས་བགྲོ་གླེང་མ་བྱས་ཡོང་སྔོན་ལ། ད་མདང་དགོང་གློ་བུར་དུ་གསར་འགྱུར་གལ་ཆེན་པོ་ཞིག་བྱུང་ནས། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡ་གི་སྲིད་འཛིན་གཉིས་མཇལ་འཕྲད་གནང་ཡ་གི་དེ་འདྲ་གསར་འགྱུར་ཐོན་སོང་། གནས་ཚུལ་དེ་ཅིག་ག་འདྲ་བྱས་ནས་དེ་འདྲ་ཞིག་བྱུང་བ་ཡིན་ན། རེད། ད་དེ་གནས་ཚུལ་ཅིག་གང་གློ་བུར་ཐོལ་རྒྱག་ཟེར་ཉན་མི་འདུག་ད་ཅིག་གི་དངོས་གནས་ཞེ་པོ་ཅིག་གི་དོན་སྙིང་བྱས་པ་ཡིན་ན་ཞེ་པོ་ཆེན་པོ་བྱེད་ཡ་དེ་ག་རེ་ཟེར་ན། ད་ཅིག་གི་ཟླ་བ་གཅིག་གཉིས་ཅིག་གི་གོང་ལ་ཡ་ཧ་ལམ་ཅིག་གི་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་བར་དུ་ལ་ཡ་དམག་འཁྲུག་མ་ཟད་ཡིན་ཅིག་གི་རྡུལ་ཕྲན་གྱི་དམག་འཁྲུག་རྒྱབ་ཡག་གི་ཉེན་ཁ་ཡོད་རེད་ཅེས་མིས་སེམས་ཁྲལ་བྱས་བསྡད་ཡོད་རེད། ད་ཡིན་ན་ལས་ཅིག་གི་གློ་བུར་འདི་ལ་ཡ་ག་ཚོད་རེད་ཟེར་ན། ལོ་གསར་པ་དེ་འཁོར་བ་ད་ག་ཡིན་ན་བྱང་ཀོ་རི་ཡ་གི་སྲིད་འཛིན་ཁིམ་ཇོང་ཨུན་གྱིས་ཡིན་ན། ཅིག་དང་པོ་དེ་ཡིན་ན་ལྷོ་ཀོ་རི་ཡ་ལ་ཡ་ཚོགས་ཡག་གི་ནི་ཨོ་ལིམ་པིག་གི་རྩེད་འགྲན་འདི་ནང་ལ་ཡ་ཞུགས་ཀྱི་ཡིན་ཟེར་བྱས། འདི་ནས་འགོ་རུ་བཙུགས་བྱས། ད་འཁྱག་པ་མ་སོང་ནས་མང་པོ་ཅིག་ཕྱི་རྒྱལ་གྱི་བཤད་སྟངས་རེ་བྱས་པ་ནི་འཁྱག་པ་དེ་བཞུར་ཡག་རེ་ཅིག་འགོ་བཙུགས་བྱས་ཡིན་ན། དང་པོ་དེ་ཕ་གིར་ཡ་ཨ་ནི་ཁོ་རང་གི་སྤུན་ཀྱག་འོག་མ་དེ་ཕ་གིར་ལྷོ་ཀོ་རི་ཡ་ལ་བཏང་། འདི་བཏང་ཚར་བའི་རྗེས་ལ་ཡ་ཁོ་ཚོས་ཕ་གིར་ད་བྱང་ཀོ་རི་ཡ་ལ་ཡ་ཡིན་ན་ལྷོ་ཀོ་རི་ཡ་གི་མཐོ་རིམ་གྱི་སྐུ་ཚབ་ཚོགས་པ་ཅིག་གདན་འདྲེན་ཞུས། གདན་འདྲེན་དེ་ཡིན་ན་ཉེ་དུས་རང་ཕ་གིར་ཕྱིན་བྱས་ཡིན་ན་བྱང་ཀོ་རི་ཡ་གི་འགོ་ཁྲིད་ཚོ་དང་མཇལ་འཕྲད་བྱས་མ་བྱས་ཡིན་ན། ལྷག་པར་དུ་ཡིན་ན་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་དང་ཡིན་ན་ཐད་ཀར་རྦད་དེ་ཁ་ལག་ད་ཟས་ཞེ་པོ་ཅིག་གྲོས་མོལ་བྱས། ད་ཁོ་ཚོ་གྲོས་མོལ་བྱས་ཚུར་ཡོང་ནས་ཅིག་གི་གནད་དོན་ཆེ་ཤོས་དེ་ལམ་སང་གསལ་བསྒྲགས་བྱས་དེ། ད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་ཡིན་ན་ཟླ་བ་བཞི་པའི་ནང་ལ་ཡང་ཐུག་འཕྲད་བྱེད་ཀྱི་ཡིན་ཟེར་བྱས། ད་མི་ཚང་མ་ལོག་གི་དངོས་གནས་དེ་གསར་འགྱུར་ཆེན་པོ་ཞེ་པོ་ཅིག་རེད་བསམ་པ་རེད། ད་ཡིན་ན་དེ་ལས་ཆེ་ཅིག་ཡིན་ན་ལྷོ་ཀོ་རི་ཡའི་སྐུ་ཚབ་དེ་ག་དེ་ཡིན་ན་ཁ་སང་ཡིན་ན་དེ་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ལ་ཡང་ཕེབས་བྱས་ཡིན་ན། མདང་དགོང་དེ་ཕེབས་ད་ཨ་རིའི་ཕོ་བྲང་དཀར་པོ་ལ་ཕེབས་བྱས་ཡིན་ན། ཁོང་ཚོའི་སྙན་སེང་ཞུ་ཡག་ཅིག་ཡིན་ན་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་གྱིས་ཡིན་ན་སྲིད་འཛིན་ཁྲོམ་དང་ཐད་ཀར་ཡིན་ན་ག་ཚོད་རེད་ཅིག་གི་ཐུག་ཡག་གི་འདོད་པ་ཡོད། ཡོད་མ་ཟད་ཡིན་ན་འདི་སྒང་ལ་ཡ་ག་ཚོད་རེད་དེ་གྲོས་མོལ་དེའི་ནང་དོན་དེ་ཡིན་ན་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་དེ་མེད་པ་བཟོ་ཡག་ད་དེ་ཚོ་ད་ཀོ་རི་ཡའི་གླིང་ཕྲན་ཆ་ཚང་ལ་ཡ་ཡིན་ན་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡག་ལ་ཡ་ཡིན་ན་འདོད་པ་ཡོད་ཟེར་བྱས་ལབ། ད་འདི་ཁོ་རང་ཧང་སང་ཡག་ཞེ་པོ་ཅིག་རེད། འདི་ག་འདི་དེ་ལས་ཧང་སང་ཡག་ཅིག་ཡིན་ན་ད་ད་རེས་ཀ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཡིན་ན་ཁོ་རང་ད་སྔ་མོའི་སྲིད་འཛིན་གཞན་པ་དང་བཅས་མ་འདྲ་ཡིན་ན། ལམ་སང་ད་སྲིད་འཛིན་ཁྲོམ་གྱིས་ད་ག་རང་འགྲིག་གི་རེད་ཟེར་བྱས་བྱས་གསུངས་པ་མ་ཟད་ཡིན་ན་ཆུ་ཚོད་1-2་རྗེས་ལ་ཡ་རྦད་དེ་ཕ་གིར་ཡ་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་གསལ་བསྒྲགས་སྐོར་བྱས་བྱས། ད་དེ་ད་རང་ཞོགས་ཀས་ག་ཚོད་རེད་འདུག་པ། ད་མདང་དགོང་གནས་ཚུལ་བྱུང་བ་རེད་པས། ཨ་མི་རི་ཀའི་དུས་ཚོད་བྱས་པ་ཡིན་ན་ད་རང་ཞོགས་ཀས་ཡིན་ན་མི་ཚང་མ་ལོག་ཧང་སང་ཡ་དང་འདིའི་སྐོར་ལ་ཡ་ད་གྲོས་མོལ་ཞེ་པོ་བྱེད་ཡ་ཅིག་རེད་བྱུང་ཤག་ད་ད་གཙོ་བོ་དེ་ཡིན་ན་ངས་ཚགས་པར་ནང་བལྟས་པས་ད་ལྟ་བ་རེ་གཉིས་འདུག་ད་མང་པོ་ཅིག་གིས་དང་པོ་དེ་ཡིན་ན་ད་གལ་སྲིད་སྲིད་འཛིན་ཁྲོམ་གྱིས་ཡིན་ན་ཕ་གིར་ཅིག་གི་ དངོས་གནས་ཀིམ་ཇུང་ཨུན་དང་ཐུག་འཕྲད་གནང་བ་ཡིན་པ་ཡིན་ན། ཨ་ནི་ཨ་ལེ་ད་ལྟ་མི་མང་པོ་ཅིག་ད་ཟླ་བ་ངས་ཞུ་ཡ་ནི་ཟླ་བ་གཅིག་གཉིས་ཅིག་གོང་ལ་དམག་རྒྱབ་ང་བསམ་བསྡད་ཡོད་ར། རེད། ད་དེ་མ་རྒྱབ་ཡ་དང་ད་འདི་ཨ་ལེ་གནས་སྐབས་རིང་ང་ཅིག་དམག་མ་ཡོང་ཡ་ལ་ད་དངོས་གནས་གནས་ཚུལ་བཟང་པོ་རེད་ཟེར་བྱས་མང་ཆེ་ཅིག་གི་ལྟ་ཚུལ་འདུག་དེ་དང་དུས་མཚུངས་བྱས་ཡིན་ན་མི་མང་པོ་ཅིག་གིས་ཡིན་ན་ཨ་ནི་ད་ཅིག་བྱང་ཀོ་རི་ཡ་དང་འདིའི་སྐོར་ལ་ཡང་གྲོས་མོལ་བྱས་པ་དེ་ཡིན་ན་ཐེངས་མ་དང་པོ་མ་རེད། སྔས་མ་ཐེངས་མ་མང་པོ་བྱས་ཚར་བ་རེད། བྱང་ཀོ་རི་ཡ་སྔ་མོ་ནས་ཡིན་ན་ད་ག་ཚོད་རེད་ཅིག་གི་ཨ་མི་རི་ཀའི་སྲིད་འཛིན་ཐུག་ཡག་འདོད་པ་ཡིན་ན་སྔས་མ་སྲིད་འཛིན་ད་འདི་སྔས་སུས་ཐུག་ཡིན་ཟེར་ནས་ལས་ད་ཐུག་ཆོག་ཆོག་ཡོད་རེད། དེ་ལས་ད་རིང་སྲིད་འཛིན་ཁྲོམ་ངོས་ནས་གློ་བུར་ཐོལ་རྒྱག་དེ་འདྲས་མོས་མཐུན་གནང་བ་དེ་ལ་ཡ་ཨ་ནི་ཧང་སང་ཡ་ཅིག་དང་ཨ་ནི་ད་རིང་གི་ད་ཕྱོགས་གཉིས་ཆ་ལོག་གི་དབུ་ཁྲིད་གཉིས་ཆ་ལོག་གི་ཐུག་འཕྲད་བྱེད་ཀྱིན་ཟེར་ཡ་དེ་ཡིན་ན་གཅིག་བྱེད་དུས་ཡིན་ན་ད་ཕ་གིའི་ས་ཁུལ་དེའི་དཀའ་ངལ་འཕྲད་དཀའ་ངལ་དེ་ག་སེལ་ཡ་དང་ཞི་བདེ་ཡོང་ཡ་ལ་ཡ་གོ་སྐབས་གལ་ཆེན་པོ་ཞིག་དང་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་ཕྱོགས་གཉིས་ཆ་ལོག་ལ་ཡ་ཉེན་ཁ་ཆེན་པོ་ཡོད་པ་ཅིག་ལ་ངོས་འཛིན་བྱེད་ རེད། ད་ད་ཐེངས་ཁོང་གཉིས་ཀྱི་མཇལ་འཕྲད་ད་ཅིག་ཕྱི་ཟླ་5་པ་ནང་བྱེད་ཡ་གི་གཏན་འཁེལ་གི་ཡོད་ས་རེད་བ། ད་རུང་ག་བ་ནས་ཐུག་ཡ་ད་ཧ་གོ་གི་མེད་ས་རེད། ཡིན་ན་རང་ངོ་མ་ཅིག་རྒྱལ་ཁབ་དང་ད་ཅིག་ཕྱོགས་གཅིག་གི་གྲོས་མོལ་ལས་ཀ་ད་ལྟ་ད་ག་འདྲ་ཞིག་ཆགས་ཀྱི་ཡོད་ན། རེད། ད་སྔ་མོ་ཡིན་ན་ད་ལོ་མང་པོའི་རིང་ལ་ཡ་ད་བྱང་ཀོ་རི་ཡ་ག་འདི་རྡུལ་ཕྲན་དཀའ་ངལ་དེ་ཡིན་ན་ད་ལྟ་བྱུང་བ་དེ་མ་རེད། ད་ཨ་མི་རི་ཀའི་སྲིད་འཛིན་གསུམ་ཞིག་གིས་དཀའ་ལས་བརྒྱབ་ཚར་བའི་ལས་ཀ་རེད། ད་དེ་སྔ་མོ་ཡིན་ན་ཕྱོགས་དྲུག་གིས་ད་རྒྱལ་ཁབ་དྲུག་གིས་ཡིན་ན་འདི་ནང་ཞུགས་བྱས་ཡིན་ན་གྲོས་མོལ་བྱེད་དགོས་རེད། བྱས་ཙང་ངས་དྲན་ཡག་བྱས་པ་ནི་འདིའི་སྐབས་ཀྱི་ཡིན་ན་བྱང་ཀོ་རི་ཡ་གི་ད་འདོད་པ་གཙོ་བོ་ཅིག་ཨ་མི་རི་ཀ་ལ་བཤད་དེ་ཡིན་ན་རྒྱལ་ཁབ་དེ་ག་དྲུག་ཆ་དང་སྐད་ཆ་བཤད་ཀྱི་མེད། ཨ་མི་རི་ཀ་དང་ཐད་ཀར་སྐད་ཆ་བཤད་ཀྱི་ཡིན། ད་བྱང་ཀོ་རི་ཡའི་ངོས་ནས་བཤད་པ་ཡིན་ན་ཅིག་ཨ་མི་རི་ཀ་དང་འདྲ་མཉམ་ར་བྱས་ཅིག་སྐད་ཆ་བཤད་ཡག་དེ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། ཁོ་རང་ཚོ་རྒྱལ་ནང་ཐོག་ལ་ཡིན་ནའི་རེད། ཞེ་པོ་ཅིག་གི་གལ་ཆེན་པོ་དང་ཁོ་ཚོ་ཅིག་གི་འབད་བརྩོན་བྱེད་ཡག་གི་དམིགས་ཡུལ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་སོང་ཙང་ད་ད་རིང་དེ་གྲོས་མོལ་དེ་ཡ་དེ་ད་དཔེ་དེ་ཕྱོགས་དྲུག་གི་ག་རེ་རྒྱལ་ཁབ་དྲུག་གི་འདུ་ཚོགས་ཤིག་ད་ལྟ་སྐད་ཆ་སྐོར་ཆ་ཚང་མེད་པ་ཆགས་པ་མ་ཟད་ཡིན་ན་ད་ད་རིང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་ད་ག་ཚོད་རེ་ཅིག་གི་མོས་མཐུན་གནང་པ་དེ་ད་དེ་བརྒྱུད་བྱས་ཡིན་ན་དངོས་གནས་ཕ་གིའི་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་དཀའ་ངལ་དེ་ཡིན་ན་སེལ་ཐུབ་ཀྱི་རེད་ཟེར་ན་ད་ང་ཚོ་སུ་གང་ཅིག་བཤད་ཐུབ་ཀྱི་མ་རེད། མི་མང་ཆེ་ཆེ་ཚོ་ཁག་པོ་ཞེ་དྲག་རེད་ཟེར་བ་རེད། ག་རེ་ཟེར་ན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱི་རྡུལ་ཕྲན་གྱི་ལས་གྲྭ་དེ་གཡུག་བཞག་པ་ཡིན་ན་ད་ཧ་ལམ་ཅིག་རྒྱལ་ཁབ་སྐྱོ་པོ་ཨ་ནི་གང་ལྟར་ཆུང་ཆུང་དེ་འདྲས་ཅིག་གིས་གང་ལྟར་ཨ་ནི་ཧ་ལམ་ཅིག་འཚོ་ཐུབ་ཐབས་མེད་པའི་ནང་བཞིན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཕལ་ཆེར་བླུག་གི་མ་རེད་ཟེར་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཧ་གོ་མ་རེད། ད་ཡིན་ནའི་ལས་ད་རིང་གི་འདི་ནང་ལོགས་ལ་ཡང་དངོས་གནས་སུ་ལ་ཡང་ག་ཚོད་རེད་ཅིག་རྒྱལ་ཁ་ཐོབ་ཡོད་མེད་ད་གསལ་པོ་ཅིག་ག་རེ་ཆགས་འདུག་ཟེར་ན། ད་གསལ་པོ་མེད་པ་མང་པོ་ཡོད་རེད། ད་གསལ་པོ་ཅིག་ག་རེ་ཆགས་འདུག་ཟེར་ན། དངོས་གནས་ཀིམ་ཇུང་ཨུན་གྱིས་གང་ལྟར་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡང་ད་མེ་ཤུགས་གོ་མཚོན་ཚོད་ལྟ་བལྟས་འཇིགས་སྐུལ་བྱས་ཞེ་པོ་བྱས་གང་ལྟར་ཕར་ཚུར་མང་པོ་བཤད་པའི་རྗེས་ལ་ཡིན་ན་མཐའ་མ་དེ་གང་ལྟར་ད་བྱང་ཀོ་རི་ཡའི་གི་ཨ་ནི་ཁོའི་པ་ཕ་དང་པ་ཕའི་ཁོ་རའི་སྤོ་བོ་དང་ཨ་ནི་ཀིམ་ལི་སུང་དང་ཀིམ་ཇུང་ཨི་གཉིས་ཆ་ལོག་གི་ཡིན་ན་ཨ་མི་རི་ཀའི་སྲིད་འཛིན་དང་ཐུག་འཕྲད་བྱས་བྱས་ཅིག་འདྲ་མཉམ་ཐོག་ནས་སྐད་ཆ་བཤད་ཡག་གི་ཁོང་ཚོའི་འདོད་པ་ཞེ་པོ་ཅིག་ཡོད་རེད། ད་འདི་ག་གང་ག་མ་འགྲུབ་དེ་འདུག་བལྟས་ན་ད་ལྟའི་ཆ་ལ་རེད། ད་བལྟས་པ་ཡིན་ན་ཟླ་བ་5་པའི་ནང་ལ་ཕལ་ཆེར་འགྲུབ་ཡག་གི་རེ་བ་ཡོད་པའི་བཟོ་ཆགས་བསྡད་ཡོད་རེད། འདི་ནས་ཡིན་ན་གནས་ཚུལ་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ན་ད་ག་པར་ཐུག་གི་ཡོད་མེད་དེ། རེད་པ། ག་པར་ཐུག་གི་ཡོད་མེད་དེ་ཡང་འདི་གསལ་པོ་བྱས་ཡོད་མ་རེད། ཀིམ་ཇུང་ཨུན་ཨ་མི་རི་ཀ་ཡོང་ས་དེ་ཚོ་བསམ་བློ་བཏང་མ་ཕོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཅིག་བྱང་ཀོ་རི་ཡར་ཕྱིན་སོང་ཕེབས་ས་དེ་ཚོ་བསམ་བློ་བཏང་མ་ཕོད་པ་ཅིག་རེད། ད་ལྷོ་ཀོ་རི་ཡ་ལ་ཡ་ཐུག་པ་ཡིན་ན་ལས་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཁ་ཤས་ཅིག་གིས་ད་རིང་ད་ར་ཞོགས་ཀའི་ཚགས་པར་ནང་གསལ་བྱས་པ་ན་ཁ་ཤས་ཅིག་གིས་རྒྱ་ནག་ལ་ཡ་ཐུག་ཡག་གི་ཕལ་ཆེར་ཐུག་སྲིད་པ་རེད། གལ་སྲིད་འདི་འདྲ་ཐུག་པ་ཡིན་ན་ད་ད་ལྟ་ཅིག་གི་རྒྱ་ནག་གི་ག་ཚོད་རེད་བྱང་ཀོ་རི་ཡ་དེ་བེད་སྤྱོད་བཏང་བྱས་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཡ་འབྲེལ་བའི་ནང་ལོགས་ལ་ཡ་ག་ཚོད་ལག་ཆའི་བཟོ་ལྟ་ཅིག་བྱས་བྱས་ཞེ་པོ་བེད་སྤྱོད་བཏང་གི་ཡོད་རེད། ཡང་རྒྱ་ནག་ལ་ཡ་བསྐྱར་དུ་ཡིན་ན་ད་འདི་ནང་ལ་ཡ་ཁེ་བཟང་ཟ་ཡ་གོ་སྐབས་ཅིག་གི་གལ་སྲིད་རྒྱ་ནག་ལ་ཐུག་པ་ཡིན་ན་ད་ཆེན་པོ་རག་སྲིད་ཟེར་དུས་ཡང་མི་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་ད་ལྟ་བར་དུ་ཨ་མི་རི་ཀ་ཡིན་ན་ཐད་ཀར་ཡིན་ན་བྱང་ཀོ་རི་ཡ་དང་འབྲེལ་བ་བྱས་ཨ་ནི་ཁོ་གཉིས་དངོས་གནས་གཅིག་གི་བར་དུ་ལ་ཡ་གཅིག་གནས་ཚུལ་རིགས་ཐག་གཅོད་བྱེད་ཡག་གི་གྲོས་མོལ་རྒྱུན་རིང་པོ་ཅིག་བྱུང་ཡག་པོ་བྱུང་བ་ཡིན་ན་ཡང་ཁོ་རྒྱ་ནག་གི་ག་ཚོད་རེད་གཅིག་བྱང་ཀོ་རི་ཡ་བེད་སྤྱོད་དང་ཐུབ་ཏུ་བཏང་བསྡད་པ་ཅིག་ར་འདི་ལག་ཆ་དེ་བརླག་ཡག་གི་ཉེན་ཁ་ཡོད་རེད་ཅེས་བཤད་མཁན་འདུག་ལགས་སོ། ད་བྱང་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀའི་བར་གྱི་འབྲེལ་བ་གི་གནས་ཚུལ་འདི་གཅིག་བྱས་ན་ཉི་མ་རེ་བཞིན་དུ་གསར་འགྱུར་གསར་བ་ཡོང་རང་ཡོད་གི་ད་ང་རང་ཚོས་མུ་མཐུད་དུས་སྐབས་དེ་ལ་དོ་སྣང་བྱ་གིན་ད་དེ་རིང་གི་བརྗོད་བྱ་གཙོ་བོ་དེ་ད་རྒྱ་ནག་གི་ཚོགས་ཆེན་གཉིས་རེད་བ། ད་རྒྱ་ནག་གི་ཕལ་ཆེར་མི་སྟོང་ཚོ་ལྔ་ལྷག་ཟིག་པེ་ཅིན་ལ་འཛོམས་ནས་ད་ཚོགས་ཆེན་གཉིས་ཚོགས་ཡོད་ཙང་ཚོགས་ཆེན་འདི་གཉིས་ཀྱི་སྒང་ནས་ཅིག་དོ་སྣང་བྱ་དགོས་ས་དང་ང་རང་ཚོས་ལྟད་མོ་ལྟ་ས་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་ཡོད་ན། རེད། ད་ཅིག་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཚོགས་འདུ་ཟེར་དེ་ཡིན་ན་ལོ་ལྟར་ཟླ་བ་3་པའི་ནང་ལོགས་ལ་རྒྱ་ནག་ཚུགས་ཀྱི་རེད། ད་ཅིག་ཕྱི་རྒྱལ་གྱི་མིའི་བཤད་སྲོལ་ཅིག་ཡོད་རེད། འདི་གཉིས་ཆར་ལོ་ག་ཚོད་རེད་ཅིག་གི་འགྱིག་གི་ཡིན་ན་དམ་ཕྲུག་རེད་ཟེར། དོན་དག་བྱས་ན་དོན་དག་དངོས་གནས་ཀྱི་དབང་དེ་ག་གེ་ཡོད་མ་རེད་བ། ཅིག་དམར་ཤོག་གི་ཨ་ནི་ཐག་གཅོད་བྱས་ཐབས་དེ་ག་དེ་གང་ལྟར་ལག་པར་བརྐྱངས་བྱས་འདི་གི་མི་ཞིག་ག་གེ་ཡོད་མ་རེད། ད་རིང་ལྟ་ཡག་རེད་གཙོ་བོར་ཅིག་ད་མི་ཚང་མ་ལོག་གི་ཡིན་ན་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མ་ཚོགས་གོང་ལ་ཡ་ཡིན་ན་ཨ་ནི་རྒྱ་ནག་གི་དམར་ཤོག་གི་ཡིན་ན་ཨ་ནི་རྒྱ་ནག་གི་རྩ་ཁྲིམས་ལ་ཡ་ཨ་ནི་བསྒྱུར་བཅོས་བཏང་ཡག་གི་ཁོ་ཚོས་བསམ་འཆར་ཅིག་བཏོན་ཡོད་རེད། ད་བསམ་འཆར་དེ་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་གསར་འགྱུར་ནང་ཐོན་ཡག་མང་ཤོས་དེ་ཡིན་ན་ གཅིག་གིས་རྒྱ་ནག་གི་སྲིད་འཛིན་གྱི་ཨ་ནི་ལས་དུས་དེ་དེ་སྔོན་ལ་གཉིས་ལས་བྱེད་ཆོག་གི་མ་རེད་ཟེར་བྱས་ད་ལྟ་ཡོད་རེད། དེ་ཁོས་དེ་ཡིན་ན་འགྱུར་ལྡོག་བཏང་བྱས་ཡིན་ན་ད་གང་ལྟར་ལས་ག་ཚད་བྱེད་བྱེད་རེད། ད་དེ་ཟེར་དུས་ཙམ་པ་རྡོག་རྡོག་བཤད་པ་ཡིན་ན་ད་ཞི་ཅིན་ཕིང་གིས་གང་ལྟར་ག་ཚད་བསྡད་བསྡད་རེད། ཅིག་བྱས་མེད་ཚེ་ཁོ་བསྡད་ནས་བསྡད་ཡོད་པའི་བཟོ་བཟོས་པ་དེ་ཡིན་ན་གསར་འགྱུར་ཐོག་ལ་དོ་སྣང་ཆེ་ཤོས་བྱུང་ཡོད་རེད། ད་ཡིན་ན་དེ་དང་དེ་གཅིག་པོ་རེད་མི་འདུག་ཁོས་འགྱུར་ལྡོག་བཏང་ཡོད་ནང་ལོགས་ལ་གནས་ཚུལ་གཞན་པ་གཅིག་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་གང་ལྟར་ལྟ་ཞིབ་ཀྱི་ལྷན་ཁང་ཟེར་མཁན་ཅིག་ད་ལས་ཁུངས་གསར་པ་ཅིག་བཙུགས་ཀྱི་ཡིན། དེ་ཡིན་ན་ངས་བྱས་ན་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་རྒྱ་ནག་གི་ཁོ་རའི་ད་ལྟའི་གི་ཆབ་སྲིད་ཀྱི་སྒྲིག་གཞི་བརྗོད་ར་གཞུང་གི་འཛིན་སྐྱོང་སྒྲིག་གཞི་ཁོ་ར་ལ་ཡ་ད་ག་ཚོད་རེད་བསྒྱུར་བཅོས་ཆེན་པོ་རེ་ཅིག་རེད། ཨ་འདི་ཏིས་ལབ་མ་ཟད་ཡིན་ན་ལྷན་ཁང་དེའི་རིམ་པ་དེ་བྱས་པ་ཡིན་ན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་དང་དེ་ཚོ་ནི་འདྲ་པོ་བཟོ་གི་ཡིན་ཟེར་གསུངས་པ། ད་ཅིག་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་དང་ཆབ་སྲིད་གྲོས་ཚོགས་དེ་ཚོ་གཅིག་བྱས། དེ་ནས་ཆབ་ག་རེ་རྒྱ་ནག་གི་ད་འཛིན་སྐྱོང་ལྷན་ཁང་འདི་ག་དེ་ད་དེ་རྒྱལ་སྲིད་སྤྱི་ཁྱབ་ཁང་ལ་འོག་ལ་ཡོད་རེད་པ། དེ་བྱས་འདི་དང་འདྲ་མཉམ་གྱི་ཡང་ལས་ཁུངས་གཞན་པ་ཞིག་བཙུགས་ཀྱི་ཡིན་ཟེར་དུས་ད་ཞེ་དྲག་ཆེན་པོ་ཆགས་པ་རེད། ད་དེ་ཚོ་ག་འདྲ་ཅིག་མཇུག་མ་དངོས་གནས་ག་འདྲ་བཙུགས་ཀྱི་ཡོད་མེད་དེ་དང་ད་ལྟ་ཡིན་ན་རྒྱ་ནག་དམར་ཤོག་གི་ནང་ལོགས་ལ་ཡ་ད་སྒྲིག་ཁྲིམས་ཞིབ་བཤེར་བྱེད་མཁན་གྱི་ལྷན་ཁང་ཅིག་རེད། དེ་ཚོའི་འབྲེལ་བ་ག་རེ་ཡིན་མེད་དེ་ཚོ་གསལ་པོ་ཡོད་མ་རེད། ལས་ད་ག་རང་ཡིན་ན་ཁོ་རང་ག་ཚོད་རེད་ད་ལྟ་སར་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ལྟ་ས་གཙོ་བོ་ཆགས་བསྡད་ཡོད་རེད་ཟེར་ཙམ་པ། སྤྱིར་བཏང་གི་དངོས་གནས་རྒྱུན་ལྡན་གྱི་འདི་གྲོས་ཚོགས་བྱེད་པ་ཡིན་ན་ད་གྲོས་ཚོགས་འདི་ནང་མོས་མཐུན་ཡོང་གི་ཡོད་མེད་དང་འདི་གས་ལྟ་དགོས་ར། རེད། དེ་ཡིན་ན་ལས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནང་ལོགས་ལ་ད་མོས་མཐུན་ཡོང་གི་མེད་འདི་ག་གས་ཡོད་མ་རེད། ད་རེས་ཁ་སང་གང་ག་ལོག་གི་མོས་མཐུན་ཡོད་ཟེར་གྱི་རེད་མི་ཤེས། ད་ཧ་ལམ་ཨ་ནི་ད་དུང་ངས་ཅིག་ཞུ་ཡ་དེ་འདུག་བསམ་གྱི་འདུག 1990 སྐོར་གྲངས་དུ་བ་དང་བསྡུར་བ་ཡིན་ན་རེད། འོ་མིན་གཅིག་ལོ་10་གོང་དང་བསྡུར་བ་ཡིན་ན་རེད། 10 15་གོང་དང་བསྡུར་བ་ཡིན་ན་སྐབས་དེ་དུས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ནང་དུ་བ་ལ་ཡ་བསམ་འཆར་མ་འདྲ་འདི་ཏིས་ཏིས་སྟོན་མཁན་དང་ལག་པ་རྐྱོང་ཞུ་དུས་ལག་པ་མ་རྐྱང་མཁན་ཏོག་ཏོག་ཙམ་འདི་ཡོད་རེད། ད་གནས་ཚུལ་འདི་ག་ལ་ཡ་ད་ཕལ་ཆེར་ད་རིང་དེ་གཅིག་མ་འདྲ་རེད་ལབ་དགོས་བྱུང་ན་ད་ལྟ་ཞི་ཅིན་ཕིང་གི་འོག་ལ་ད་ཅིག་མ་འདྲ་མེད་ཅེས་ཅེས་ལག་པ་རྐྱང་མ་ནུས་མཁན་དེ་མི་དེ་ཧ་ལམ་ཕལ་ཆེར་གཅིག་གིས་ལྷག་ས་མ་རེད་བསམ་ས་རེད་འདུག་རེད། ད་སྲིད་འཛིན་ཞི་ཅིན་ཕིང་ད་ཅིག་སྲིད་འཛིན་གྱི་འགན་ཡུན་ལོ་2་དེར་བརྗེ་བོ་བརྒྱབ་ནས་ཅིག་ཡུན་རིང་བོ་བསྡད་ཆོག་ད་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་མང་པོ་ཞིག་ཐོན་ཡོད་པ་མ་ཟད་ད་མི་མང་པོ་ཞིག་གིས་ཞི་ཅིན་ཕིང་ད་མའོ་ཙེ་ཏུང་ལ་བསྡུར་གི་འདུག་ཡང་ཞི་ཅིན་ཕིང་ཁོ་རང་རྒྱ་ནག་གི་གོང་མ་ཆགས་ཀྱི་རེད་ད་ལབ་གི་འདུག་ཡང་ཞི་ཅིན་ཕིང་ཅིག་ཡོན་ཧྲི་ཁེ་འདྲ་བོ་དེ་འདྲ་ཆགས་ཀྱི་རེད། ད་དེ་གི་སྐོར་ནས་ཡང་བཤད་ཚུལ་གཙོ་བོ་དེ་ག་རེ་འདུག་རེད། ད་མི་ཚང་མ་ལོག་གི་གཅིག་གིས་རྒྱ་ནག་གི་ད་ག་ཚོད་རེད་ཅིག་ད་ལྟ་བར་དུ་ཏེང་ཞའོ་ཕིང་སླེབས་པའི་ནས་བྱས་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་ཨ་ནི་བསྒྱུར་བཅོས་ཀྱི་ད་མང་པོ་བྱས་སོང་བ་རེད། དངོས་གནས་ཀྱི་རྒྱ་ནག་གི་ཆབ་སྲིད་ཀྱི་ལྟ་བའི་ཐོག་ལ་འགྱུར་ལྡོག་གལ་ཕྱིན་ཡོད་མ་རེད། དཔལ་འབྱོར་ཐོག་ལ་འགྱུར་ལྡོག་མང་པོ་ཕྱིན་ཡོད་རེད་ལས། ད་ཡིན་ན་ལས་གཅིག་དངོས་གནས་ཏེང་ཞའོ་ཕིང་གི་ག་ཚོད་རེད་ཅིག་བྱས་རྗེས་ཟེར་ནས་མི་འདུག་ལག་རྗེས་ཟེར་ནས་གཅིག་གལ་ཆེན་པོ་གཅིག་ཡིན་ན་ད་དེ་སྔའི་གི་ཨ་ནི་མའོ་ཙེ་ཏུང་གི་སྐབས་ཡིན་ན་ད་རྒྱ་ནག་ལ་ཡ་ཞེ་པོ་ཅིག་བརྡབ་གསིག་ཆེན་པོ་དང་དེ་འདྲ་མང་པོ་བྱུང་བ་ཡིན་ཙང་ཨ་ནི། རྒྱ་ནག་གི་དཔོན་རིགས་དེ་གས་ད་ཏེང་ཞའོ་ཕིང་གཅིག་པོ་མ་རེད། སྐབས་དེའི་རྒྱ་ནག་གི་དཔོན་རིགས་རྒན་གོག་དེ་གས་དེ་ཚང་མ་ལོག་གི་ཡིན་ན་ད་བསླབ་བྱ་རེ་ཞིག་གཙོ་བོ་གཅིག་ཡིན་ན་འདས་པའི་ལོ་30་བསླབ་བྱ་གཙོ་བོ་དེ་ཡིན་ན་ད་མི་གཅིག་ལ་དབང་ཆ་གཅིག་སྤྲད་བྱས་ཡིན་ན་མི་ཚེ་གཅིག་བྱེད་བཅུག་རྒྱུ་མི་འདུག་བྱས་བྱས་ད་གང་ལྟར་ཐག་གཅོད་གལ་ཆེ་ཤོས་དེ་ཡིན་ན་1982་ལོའི་ཨ་ནི་རྩ་ཁྲིམས་ནང་ལོགས་ལ་ཡ་ཡིན་ན་ད་སྲིད་འཛིན་དེ་ཡིན་ན་ལས་དུས་གཉིས་ལས་བྱེད་ཆོག་མ་ཡོང་ད་དེའི་གོ་ཆོད་རེ་བྱས་པ་ཡིན་ན་འདི་ནས་བཟུང་བྱས་ཡིན་ན་གང་ལྟར་ད་དམར་ཤོག་གི་འགོ་ཁྲིད་དེ་ཐེངས་མ་གཉིས་གཉིས་མི་བྱེད་བཅུག་ཡོད་མ་རེད། ད་དེ་ཡིན་ན་ད་ད་རིང་འགྱུར་ལྡོག་ཕྱིན་བྱས་ཡིན་ན་ད་ཞི་ཅིན་ཕིང་གིས་ག་ཤེད་ཟེར་ན་མི་ཚེ་གཅིག་བྱེད་ཀྱི་རེད་ཟེར་བ་ད་ག་རེ་བྱེད་ཀྱི་མེད་ད་ང་ཚོ་དཔྱད་ཤེས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་ནང་ལོགས་ལ་ཡ་ཡིན་ནའི་རེད། རྒྱ་ནག་ཕྱི་ལ་ཡ་རྒྱ་ནག་ལ་ཞིབ་འཇུག་བྱེད་མཁན་ཡིན་ནའི་རེད། དང་པོ་ཁོ་རང་དེ་གོ་བ་ད་ག་ཁོ་ཚོས་མར་བསྡུར་ས་རེད་དང་ཁོ་ཚོས་དྲན་གསོ་བྱེད་ཡ་དང་དེ་ཚོ་གང་ག་ལོག་ད་རྒྱ་ནག་ལོ་རྒྱུས་ལ་བལྟས་པ་ཡིན་ན་ད་ཅིག་གི་ཆིང་ཧྲི་ཧུང་ལ་བལྟས་པ་ཡིན་ནའི་རེད། མའོ་ཙེ་ཏུང་ལ་བལྟས་པ་ཡིན་ནའི་རེད། ད་ཡོན་ཧྲི་ཁའེ་ཟེར་དེ་ཕལ་ཆེར་ང་ཚོའི་ཕལ་ཆེར་བརྙན་འཕྲིན་གསན་མཁན་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་མ་རེད། ཡོན་ཧྲི་ཁའེ་ཟེར་ཙམ་པ་སྔ་མོ་རྒྱ་ནག་གི་ད་ལོ་སྟོང་ཕྲག་ཁ་ཤས་ཀྱི་ཡིན་ན་ཅིག་གི་གོང་མའི་ལམ་ལུགས་དེ་ཨ་ནི་མཐའ་མ་དེ་ཡིན་ན་1911་ལོ་ལ་ཡ་ཡིན་ན་མན་ཇུ་གོང་མ་དེ་ཨ་ནི་མཇུག་སྒྲིལ་བྱས་ཡིན་ན་དེའི་རྗེས་ལ་ཡིན་ན་རྒྱ་ནག་གི་ད་སྤྱི་མཐུན་རྒྱལ་ཁབ་ཟེར་བཙུགས་བྱས་དང་པོ་དེ་སུན་ཀྲུང་ཧྲང་བྱས། དེའི་རྗེས་ལ་ཡ་ཡིན་ན་སྔ་མ་གོང་མའི་སྐབས་ལ་ཡ་ཡིན་ན་དམག་དཔོན་ཆེན་པོ་ཡིན་པའི་ཡིན་ན་ཡོན་ཧྲི་ཁའེ་ཟེར་དེ། ཁོ་རང་ཡིན་ན་སྲིད་འཛིན་བསྐོས་བྱས། ཁོ་རང་སྲིད་འཛིན་བསྐོས་ནས་དུས་ཚོད་ཞེ་དྲག་མ་ཕྱིན་པའི་རྗེས་ཡིན་ན་ཁོ་རང་གིས་བསྐྱར་དུ་ཡིན་ན་གོང་མ་བྱེད་ཀྱི་ཡིན་ཟེར་བྱས་གསལ་བསྒྲགས་ཤིག་བཏང་པ་རེད། གསལ་བསྒྲགས་བཏང་ནས་ད་དུས་ཚོད་རིང་པོ་ལྷག་ཡོད་མ་རེད། མགྱོགས་མགྱོགས་པོ་གང་ལྟར་དེ་སྐབས་དེ་ཡིན་ན་རྒྱ་ནག་གི་ཞིང་ཆེན་དེ་ཚོ་གང་ག་ལོག་ད་དེ་དུས་ད་དཔེ་དེ་རྒྱ་ནག་དབུས་གཞུང་གི་དབང་ཆ་དེ་ཚོ་སྟོབས་ཆེན་པོ་མེད་ཙང་ཨ་ནི་འདི་ལ་ཡང་ངོ་རྒོལ་བྱས་བྱས་ཡིན་ན་ཞིང་ཆེན་དེ་ཚོ་མང་པོ་ཅིག་ཡིན་ན་རང་བཙན་བྱེད་ཀྱི་ཡིན་ལབ། ད་གང་ལྟར་མཐའ་མ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡར་དཔེ་ཁོ་རང་རླུང་གི་བཟོ་འདྲ་བྱས་བྱས་ཤི་བ་རེད། བྱས་ཙང་ཀ་འདི་ལ་ཡར་དཔེ་བཞག་ཡག་ཅིག་ད་གང་ལྟར་དཔེ་སྡུག་གི་རྒྱབ་ཅིག་ཅིག་མི་ཤེས་སྤྱིར་བཏང་མང་ཆེ་བསམ་བློ་འཁོར་གི་མི་འདུག་ག་རེད། ད་ཡིན་ནའི་ལས་དངོས་གནས་མཐའ་མ་དེ་ཡིན་ན་ཞི་ཅིན་ཕིང་གིས་རྒྱུད་རིང་ལུགས་ག་རེ་བྱེད་ཀྱི་ཡོད་མེད་དང་དེ་ཚོ་ཡིན་ན་ད་ད་དུང་ད་ཅིག་ད་ལྟ་ཡག་ཅིག་མི་ཤེས་ཡང་ད་ག་གེ་ལྷག་ཡོད་མ་རེད་བསམ། རེད་ལགས་སོ། ཚེ་དང་ཞིག་ལ་གོང་དུ་ངོ་སྤྲོད་བྱེད་ཡག་གི་ཅིག་རྒྱ་ནག་གི་ལྐོག་ཟ་རུལ་སུངས་དང་ཅིག་སྤྱོད་ལམ་གི་སྒང་ལ་བདག་པོ་རྒྱག་མཁན་ད་ལས་ཁུངས་གསར་པ་དེ་ཚིག་ན་ལས་ཁུངས་གསར་པ་དེ་གི་འགོ་ཁྲིད་དེ་ཡང་ཅིག་ཉེ་ཆར་ད་གོ་གནས་ནས་མར་དགོངས་པ་ཞུ་བཞག་ཡག་གི་ཝང་ཆི་ཧྲན་ཆགས་ཀྱི་ཡོད་ས་རེད་བ། ད་ད་ལྟ་དེ་མི་མང་པོ་ཅིག་གིས་ཚོད་དཔག་བྱས་མི་ཤེས་གལ་གསལ་པོ་གལ་མི་འདུག་ད་ལྟ་བར་དུ་ཡིན་ན་རྒྱ་ནག་གི་ཅིག་གི་ལྷག་པར་དུ་ཡིན་ན་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡིན་ན་ཅིག་གནས་ཚུལ་གལ་ཆེ་ཤོས་བྱས་ན་རྒྱ་ནག་གི་ཨ་ནི་གཞུང་གི་ནང་ལོགས་ལ་ཡ་ད་འགོ་ཁྲིད་ནང་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་མང་པོ་ཞེ་པོ་ཅིག་ཁ་ཤས་ཟེར་ན་འབུམ་གཉིས་ཟིན་པ་རེད་ཟེར་གོ་རེད། ད་གང་ལྟར་ག་ཚད་ཟིན་མིན་ན་མེད་ན་མི་ང་ཚོ་མཐོང་ཚོ་ཁོ་ར་ཡ་མཐོ་རིམ་འགོ་ཁྲིད་མང་པོ་ཅིག་འཛིན་བཟུང་བྱས་དེ་འདྲས་བྱས་བྱས་ཤུགས་ཞེ་པོ་ཅིག་བརྒྱབ་རེད། ད་དེ་རྒྱབ་ཡ་དེ་ཡང་དེ་གཙོ་བོ་དེ་ཡིན་ན་རྒྱ་ནག་དམར་ཤོག་ནང་ལོགས་ལ་ཡ་སྔ་མོ་ནས་ཡིན་ན་དམར་ཤོག་གི་འགོ་ཁྲིད་དེ་ཚོ་དེ་ནང་ལོགས་ལ་ཡ་ཡིན་ན་སྒྲིག་ཁྲིམས་དང་དེ་ཚོ་སྲུང་གི་འདུག་མི་འདུག་ལྟ་མཁན་གྱི་ཡིན་ན་རྒྱ་ནག་གི་ཨ་ནི་ལས་ཁུངས་ཅིག་ཡོད་རེད། འདིའི་འགོ་ཁྲིད་དེ་ནི་ཨ་ནི་ག་ཚོད་རེད། ཝང་ཆི་ཧྲན་བྱས་བྱས་ཡིན་ན་འདིའི་ལས་ཁུངས་འདི་དབང་ཆ་དེ་ཚོ་ཞེ་པོ་རྒྱ་སྐྱེད་བཏང་བྱས་ཡིན་ན་ད་དུང་དུ་འདི་བྱས་བསྡད་པ་རེད། ད་ཅིག་བྱེད་དུས་ཙམ་པ་མང་པོ་ཅིག་གིས་འདི་ཡིན་ན་ཁྲིམས་དང་མ་མཐུན་པ་རེད་ཟེར་བ། ག་རེ་ཟེར་ན་གལ་སྲིད་མི་དེ་གས་དེ་དཔོན་རིགས་དེ་གས་དེ་ཁྲིམས་ལས་འགལ་བའི་ལས་ཀ་བྱས་ཡོད་ན་ཁྲིམས་ཁང་དང་ཉེན་རྟོག་མི་སྣ་བྱེད་དགོས་ར་མི་ཤེས། རྒྱ་ནག་དམར་ཤོག་ནང་ལོགས་ལ་ཡ་ཨ་ནི་ཅིག་ཁོ་རང་ཚོའི་ལས་ཁུངས་ཟུར་བཙུགས་བྱས་ཡིན་ན་འདིའི་མི་དེ་གས་རྩད་གཅོད་བྱས་མི་དེ་གས་ཟིན་ཐ་ན་མི་དེ་ཚོ་སྡུག་སྦྱོང་བཏང་ངོས་ལེན་ཞུ་བཅུག་འདི་གས་གང་ག་བྱས་ནས་གཞི་ནས་ཁྲིམས་ཁང་རྩིས་སྤྲད་དེ་ཡིན་ན་ནོར་བ་རེད་ཟེར་བྱས་ད་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་ལབ་བསྡད་པ་རེད། བྱས་ཙང་འདི་ལ་ཡ་ག་ཚོད་རེད་ཅིག་གི་ངོས་ལེན་བྱས་པའི་བཟོ་ལྟ་ཅིག་གི་ཕྱོགས་གཅིག་ནས་དེ་རེད་ཤག་བྱས་བྱས་ཡིན་ན་ད་ད་ལྟ་ཡིན་ན་དངོས་གནས་ཅིག་གི་ཏང་ནང་ལོགས་ལ་མ་ཡིན་པར་ཅིག་ད་ལྟ་ཞིབ་བཤེར་ལྷན་ཁང་དེ་ཡིན་ན་བཙུགས་བྱས་ཡིན་ན་བས་ཁོའི་གོ་གནས་དེ་ཚོ་ཞེ་པོ་མཐོ་པོ་བཟོས་བྱས་ད་དེའི་ལྷན་ཁང་དེ་ག་ཚོད་རེད་ངོ་བོའི་ཐོག་ནས་བསམ་བློ་བཏང་པ་ཡིན་མིན་ན་ད་སྔ་མོ་དེ་ཡིན་ན་ད་དམར་ཤོག་གི་ནང་ལོགས་ལ་དམར་ཤོག་གི་ཚོགས་མི་ཡིན་པ་དེ་གས་དེ་ལ་ཡ་སྒྲིག་ཁྲིམས་དེ་ཡོད་མེད་དེ་གས་གཅིག་པོ་མི་ཤེས་ལྟ་ཡ་དབང་ཆ་ཡོད་མ་རེད་ཟེར་བ་རེད། དོན་དངོས་ཐོག་ཏན་ཏན་རེད་མི་འདུག་དེ་ལས་ཡིན་ན་ལས་དཔེ་ཆ་ཚོང་པ་འདི་ཏང་ག་ཚོད་རེད་ཅིག་དམར་ཤོག་མིན་པ་འདི་མང་པོ་ཅིག་ཟིན་ཁོ་ཚོས་བྱེད་འདུག་ག་ད་ཡིན་ན་ད་ལྟའི་འདི་ཡིན་ན་བཙུགས་པ་འདི་ཡིན་ན་ད་དེ་ཅིག་རྒྱ་ནག་གི་ཁྱོན་ཡོངས་ཀྱི་ཐོག་པ་ལ་ཡ་ད་ཅིག་སྒྲིག་ཁྲིམས་དང་ལྷག་པར་དུ་ལྐོག་ཟ་རུལ་སུངས་དང་ལས་བྱེད་པ་དང་དཔོན་རིགས་ཀྱི་དབང་ཚད་དང་དེ་ཚོ་ལ་ཡ་ཡིན་ན་ཨ་ནི་ཅིག་ཁོ་རང་ཚོའི་འཛིན་སྐྱོང་ལས་ཁུངས་རང་མ་ཡིན་པའི་དེའི་ཕྱི་ལ་ཡ་ནི་ལས་ཁུངས་བཙུགས་བྱས་ཡིན་ན་ལྟ་ཞིབ་བྱེད་མཁན་ཅིག་འདི་བཙུགས་ཡོད་རེད། ད་དེ་ཚོ་ཡིན་ན་བཙུགས་ཡ་དེ་ཅིག་དམངས་གཙོའི་རྒྱལ་ཁབ་སོགས་རེད། ད་རྒྱུན་ལྡན་རྒྱལ་ཁབ་མང་ཆེ་ནང་ལོགས་ལ་ཡ་མང་པོའི་ནང་ལོགས་འདི་ཡོད་རེད། ཆེ་ཆུང་མ་ལྟོས་པའི་ད་ཧོང་ཀོང་དང་སིང་ག་པོར་དེ་ཚོ་ཆེན་པོ་བྱས་ཤུགས་ཀྱིས་ཞེ་དྲག་ཡོད་པ་འདྲ། ཨ་མི་རི་ཀའི་ནང་ལོགས་ལ་ཡོད་རེད། ད་ཨ་མི་རི་ཀ་དེ་ཚོ་ནང་ཞེ་དྲག་གི་གོ་ཡ་དེ་ཚོ་ཤུགས་ཆེན་པོ་ཡོད་མ་རེད། ད་དེ་གི་ཚིག་གི་རྒྱ་ནག་གི་དེ་གི་ཆེན་པོ་དང་ཤུགས་ཆེན་པོ་བཙུགས་ཡ་དེ་ཡིན་ན་གཅིག་བྱེད་དུས་ཙམ་པ་ད་རེས་ཀྱི་རྒྱ་ནག་ཡིན་ན་ལྐོག་ཟ་རུལ་སུངས་ཞེ་པོ་ཆེན་པོ་ཡོད་པའི་ག་ཚོད་རེད་དེ་ཁོའི་མཚོན་རྟགས་དེ་རེད་བསམ་གྱི་འདུག་རེད། ད་ཁ་ཤས་ཝང་ཆི་ཧྲན་བྱེད་ཀྱི་རེད་ཟེར་འདུག་ཁ་ཤས་ཀྱིས་ཡིན་ན་ཝང་ཆི་ཧྲན་ཡིན་ན་སྲིད་འཛིན་གཞོན་པ་བྱེད་ཀྱི་རེད་དེ་མི་གཞན་པ་ཅིག་བསྐོ་གི་རེད་ཟེར་འདུག་དེ་ལས་གལ་ཆེ་ཞིག་གནས་ཚུལ་ཅིག་ཡིན་ན་ད་ད་ལྟ་ལས་ཁུངས་གསར་པ་བཙུགས་པ་རེད། ད་ད་ལྟ་ཏང་ནང་ལོགས་ལ་ཡང་སྒྲིག་འཛུགས་སྒྲིག་ཁྲིམས་ཀྱི་ཞིབ་བཤེར་བྱེད་མཁན་ལས་ཁུངས་འབྱོར་བ་རེད། ད་དེ་ཡིན་ན་མུ་མཐུད་བསྡད་ཡོད་རེད། བྱས་དེ་གཉིས་བར་དུ་ལ་འབྲེལ་བ་དེ་ག་རེད། རེད། འོ་མིན་ན་དེ་གཉིས་གཉིས་ག་ཚོད་རེད། དོན་དངོས་ཐོག་ལ་ཡང་ལས་ཁུངས་གཅིག་པ་བྱས་ད་ག་ད་དགོང་དག་དེ་ཡང་མིང་ལོགས་ཀ་ཞིག་སྦྱང་རྒྱུ་རེད། དེ་ག་རེད། ད་དེ་ཚོ་གང་ག་ལོག་མི་མང་པོ་ཅིག་ཟེར་ན་འདི་དེ་རྩ་ཁྲིམས་ནང་ལོགས་ལ་ཡ་གང་ལྟར་བསམ་འཆར་འབུལ་བ་དེ་ནང་ལོགས་ལ་རེད་གང་ག་ནས་གསལ་པོ་བྱས་མི་འདུག་ད་གཅིག་བྱས་ན་ཚོད་དཔག་བྱས་པ་ཡིན་ན་ད་རིང་གཟའ་ཉི་མའི་ཉིན་ཀ་དེ་ཡིན་ན་དེ་མཇུག་སྒྲིལ་བའི་སྐབས་དེ་ཕལ་ཆེར་གཅིག་བྱས་གནས་ཚུལ་དེ་གསལ་རྟོགས་སུ་འགྲོ་མདོག་ཁ་པོ་བསམ་གྱི་འདུག་རེད། ལགས་སོ། ད་ང་ཚོ་བོད་པ་དང་ཐད་ཀར་དང་འབྲེལ་བ་ཡོད་འཐབ་ཕྱོགས་གཅིག་གྱུར་པུའུ་དེ་ཡིན་ཙང་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་ལ་ཅིག་བརྗེ་པོ་རྒྱག་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་ན། རེད། ད་ད་རིང་དེ་རྒྱ་ནག་གི་ད་ཅིག་གི་དམར་ཤོག་གི་ཚོགས་འདུ་ཉེ་དུས་མཇུག་སྒྲིལ་བ་འདི། ད་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ཡིན་ན་རྒྱ་ནག་གི་ཨ་ནི་དཔོན་རིགས་ཀྱི་ད་གང་ལྟར་ཅིག་གི་འགྱུར་ལྡོག་བཏང་ཡག་གི་འདི་གི་བསམ་འཆར་ཅིག་འབུལ་ཡོད་རེད་ཟེར་ལབ་ཡོད་རེད་མི་ཤེས། མཐའ་མ་དེ་ག་འདྲས་མི་ཡར་མར་ག་འདྲས་ག་ཚོད་རེད་ཅིག་གི་སུ་ཡར་འགྲོ་གི་སུ་མར་འགྲོ་གི་སུས་ག་རེ་བྱེད་ཀྱི་མེད་ག་འདྲ་གསལ་ག་འདྲ་གསལ་ར་བྱས་མ་ཕལ་ཆེར་གཟའ་ཉི་མའི་ཉིན་ག་ཅིག་གསལ་ར་བྱེད་ཀྱི་རེད། ད་ཡིན་ན་འཐབ་ཕྱོགས་གཅིག་གྱུར་དེ་ཡིན་ན། རྒྱ་ནག་གི་དམར་ཤོག་གི་ནང་ཁུལ་ཁོངས་ཚིག་རེད། དེ་ཡིན་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་ཐག་གཅོད་བྱེད་ཀྱི་མ་རེད། ད་ཡིན་ན་ལས་ད་རེས་གལ་སྲིད་ཡིན་ན་གནས་ཚུལ་ལྡོག་པ་ལ་ཡ་ཅིག་ཁྱབ་ཡག་བྱས་པ་ཡིན་ན་ད་ལྟ་པེ་ཅིང་ལ་ཡོད་པའི་ཡིན་ན་པེ་ཅིང་གི་ཨ་ནི་གྲོང་ཁྱེར་གྱི་དམར་ཤོག་གི་འགོ་ཁྲིད་ཚའེ་ཇི་ཟེར་མཁན་དེ་ཡིན་ན་ཕལ་ཆེར་ཡིན་ན་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་ཁོ་པུའུ་ཀྲང་འགོ་ཁྲིད་གཙོ་དེ་ཡིན་ན་བཏང་གི་རེད། ཨ་ནི་ད་ལྟའི་ཡིན་ན་སུན་ཁྲུན་ལན་ཟེར་མཁན་དེ་ཡིན་ན་ཁོ་རང་ཡིན་ན་པེ་ཅིང་གྲོང་ཁྱེར་གྱི་ཡིན་ན་ཨ་ནི་ག་ཚོད་རེད་ད། དམར་ཤོག་འགོ་ཁྲིད་དེ་བཏང་གི་རེད་ཟེར་བྱས་དེ་འདྲ་བཤད་ཀྱི་འདུག་ད་དེ་ཚོ་བཤད་སྲོལ་རེད་དེ་རེད་མི་ཤེས། དངོས་གནས་ག་རེ་ཡིན་མིན་ཧ་གོ་མ་རེད། གལ་སྲིད་ཚའེ་ཇི་ང་ཚོ་སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་གི་དཔོན་རིགས་ཀྱི་མཐོ་ལོས་དང་དབང་ཆ་ཆེ་ལོས་རེ་བལྟས་པ་ཡིན་ན། པེ་ཅིང་གི་གྲོང་ཁྱེར་གྱི་ཡིན་ན་དམར་ཤོག་གི་འགོ་ཁྲིད་དེ་ཡིན་ན་ཞེ་དྲག་གི་དབང་ཆ་ཆེ་ཡོད་རེད། ཞེ་པོ་ཅིག་གལ་ཆེ་བརྩི་གི་རེད། བྱས་ཙང་གལ་སྲིད་ཚའེ་ཇི་མར་བཏང་པ་ཡིན་ན་ཏིག་ཙམ་མར་གོ་གནས་མར་བཅག་པའི་བཟོ་འདྲ་ཅིག་རེད། ག་ཟེར་ན་འཐབ་ཕྱོགས་གཅིག་གྱུར་གྱི་པུའུ་ལ་ཡ་དོན་དངོས་བྱས་ན་ཞེ་དྲག་གི་དབང་ཆེན་པོ་ཡོད་མ་རེད། བོད་ཀྱི་གནད་དོན། ཧོང་ཀོང་དང་ཐའེ་ཝན་དང་ཨ་ནི་རྫོགས་པ་ཤེས་ཡོན་ཅན་དང་རྫོགས་པ་ཕྱི་རྒྱལ་ལ་ཡོད་པའི་ཅིག་གི་རྒྱ་མི་དཔོན་རིགས་དང་འདི་འདྲ་ལ་ཡ་ཅིག་གི་གཙོ་བོ་འབྲེལ་བ་བྱེད་མཁན་ཡིན་པ་སོང་ཙང་ཁོ་དེ་གི་དབང་ཆ་ཡོད་མ་རེད། ད་འདི་འདྲ་ཁ་ཤས་ཟེར་བྱས་ཉེ་དུས་ཡིན་ན་ཁོ་རང་ཚའེ་ཇི་ཟེར་གྱི་ཡིན་ན་པེ་ཅིང་གི་ཨ་ནི་འགོ་ཁྲིད་བྱས་ཚར་ཏེ་ཡིན་ན་མི་མང་པོ་ཅིག་ཕུད་ཡིན་རྫོགས་པ་ལ་ཡ་ཕྱི་ལ་ཡ་རྣམ་པ་ཡག་པོ་ཅིག་བྱུང་ཡོད་མ་རེད། ད་ཡིན་ན་ལས། ག་ཚོད་རེད། ཁྱད་ཆོས་ཅིག་ང་རང་ཚོ་བོད་པའི་ངོས་ནས་བལྟས་ཡ་དེ་ གལ་སྲིད་ཚའེ་ཆིང་དངོས་གནས་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་ལ་ཡ་བསྐོས་པ་ཡིན་ན། ད་ལྟ་བར་དུ་ད་དེ་སྔོན་ལ་ཡ་གཅིག་གི་1980་གྱ་གྲངས་དུ་ནས་བྱས་འགོ་བཙུགས་བྱས་ཡིན་ན། ཡན་མིང་ཧྥུའུ་ཟེར་དེ་ཡིན་ན་འཐབ་ཕྱོགས་གཅིག་གྱུར་པུའུ་འགོ་ཁྲིད་བྱས་པ་དེ་ཁོ་རང་རྗེས་ལ་ཡ་ད་ཁོ་རང་འཇོན་པོ་ཞེ་པོ་ཅིག་དང་དབང་ཐང་ཆེན་པོ་དང་ཀྲའོ་ཙི་ཡང་ཁོ་ཚོ་ཆེན་པོ་ཡོད་རེད། དེའི་རྗེས་ལ་ཡིན་ན་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་གཙོ་བོ་དེ་ཡིན་ན་མི་དབང་ཐང་ཡོད་མཁན་དང་མི་བློ་ཁོག་ཡོད་མཁན་དང་དེ་ཅི་ཧ་ལམ་ཅི་སླེབས་མྱོང་ཡོད་མ་རེད། བྱས་ཙང་ཚའེ་ཆི་ཟེར་མཁན་དེ་ཁོ་པེ་ཅིང་ལ་ལས་ཀ་བྱེད་སྟངས་སྡུག་ཅག་ག་རེ་བྱས་ཡིན་ནའི་མེད་ནའི་ཁོ་མི་འཇོན་པོ་དང་མི་བློ་ཁོག་ཆེན་པོ་ཞིག་རེད། དེ་ལས་གལ་ཆེ་ཞིག་ནི་ཁོ་མི་དེ་ཡིན་ན་དཔེ་ཞི་ཅིན་ཕིང་དང་ཞེ་པོ་ཅིག་གི་ཉེ་པོ་མི་ཅིག་རེད། བྱས་ཙང་ད་གཅིག་བྱས་ན་འཐབ་ཕྱོགས་གཅིག་གྱུར་པུའུ་ལ་མི་བློ་ཁོག་ཆེ་ཞིག་དང་གཅིག་སླེབས་ཡིན་ན་ཡང་དབང་ཆ་ཏིས་རྒྱ་སྐྱེད་བཏང་ཐུབ་ཡིན་ན། ཡག་ཡིན་ན་སྡུག་ཡིན་ན་གང་ལྟར་ཤུགས་རྐྱེན་བོད་ཀྱི་ལས་དོན་འཛིན་སྐྱོང་ཐད་ལ་ཤུགས་རྐྱེན་སླེབས་བསམ་གྱི་འདུག་རེད། ད་བོད་དོན་གྱི་ཆ་ནས་ན་ཡང་ཅིག་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་དང་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ཞུགས་པའི་དེ་ཚོ་ཚང་མ་གིས་ཡང་པེ་ཅིན་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ་སོང་ང་། དེའི་གནས་ཚུལ་ཅིག་མདོར་བསྡུས་ཤིག་རེད། ད་ལོ་ལྟར་རེ་བཞིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་ཡིན་ན་ཞིང་ཆེན་སོ་སོ་དང་འོག་མའི་ཚན་ཁག་འདི་སོ་སོས་ག་ཚོད་གསར་འགོད་ཚོགས་འདུ་འཚོགས་ཀྱི་རེད། གསར་འགོད་ཚོགས་འདུ་དེ་ཚོགས་ས་དེ་ལ་ཡ་ཞིང་ཆེན་ཁ་ཤས་ད་ཕྱི་ལོགས་ཀྱི་གསར་འགོད་པ་ད་ཡོང་མཁན་གང་ཡང་མེད་པ་འདྲ། ཁོ་རང་ཚོ་ཞིང་ཆེན་གྱི་ད་བར་ལ་གསར་འགོད་པ་མི་ཤེས། ད་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ཕ་གིའི་གསར་འགོད་ཚོགས་འདུ་ག་དུས་འཚོགས་པ་ཡིན་ན་ལས་དེ་ཡ་ཞེ་པོ་ཅིག་ཡོང་མཁན་ཡོད་རེད། བྱས་ཙང་ཁ་སང་ཕ་གིའི་བོད་རང་སྐྱོང་ལྗོངས་ཚོགས་འདུ་ཙམ་པ་ཡང་གསར་འགོད་པ་རྦད་ཏག་ཏག་གང་སླེབས་བཞག་ས། རྡོ་པ་ལ་ཡ་ཁོང་ཚོས་གསར་འགོད་ཚོགས་འདུ་མཐོང་མགྱོགས་ཀྱི་ཕྱི་རྒྱལ་ཡོད་པའི་འདི་གསར་འགོད་པ་འདི་གི་དྲི་སྟངས་བྱས་པ་ཡིན་ན། ཁོང་ཚོའི་དྲི་བ་འདི་གི་གདམ་ས་འདི་གི་འདི་གང་ག་ལོག་ཅིག་རྒྱ་ནག་རྒྱལ་ནང་ནང་ལོགས་ཀྱི་འདི་གསར་འགོད་པ་གཅིག་པོ་ལ་སྤྲད་ཀྱི་འདུག་ད་དེ་ཚོས་ག་རེ་ལབ་ཡིན་ན་ལས་ཧ་ལམ་ཕལ་ཆེར་གྲ་སྒྲིག་བྱས་པ་ནང་བཞིན་བྱས། རྦད་འདི་རྩ་ཁྲིམས་འགྱུར་ལྡོག་དེ་ལ་ཡ་རྦད་རྒྱབ་སྐྱོར་ཡོད། བོད་ནང་སྐྱིད་པོ་ཡོད་ས་ག་ས་རེད། དངོས་གནས་དོན་དག་གང་ཡང་མི་འདུག་དེ་ནས་གང་འཚམ་ཅིག་ལ་ཡ་ཨ་ནི་འདི་དེ་ཨ་མི་རི་ཀའི་ཨ་ནི་ད་དཔལ་འབྱོར་དང་དངུལ་རྩའི་གི་ཨ་ནི་གསར་ཤོག་ཆེ་ཤོས་Wall Street Journal ཟེར་མཁན་དེ་ད་གསར་ཤོག་ཚགས་པར་ཆེ་པོ་ཞེ་དྲག་རེད། ཁོ་ཚོ་ཕ་གིའི་པེ་ཅིང་ལ་ཡ་གསར་འགོད་མང་པོ་ཞིག་ཡོད་རེད། ཁོ་ཚོའི་གསར་འགོད་པ་ཅིག་དེ་ཡིན་ན་བུ་མོ་དེ་ཡིན་ན་རྒྱ་མོ་རེད་དེ། རེད། རྒྱ་མོ་སོང་ཙང་བྱས་ཙང་ཁོ་ཚོས་ཟིན་ཁ་ཤས་ཟིན་ཧ་མ་གོ་བྱས་བྱས་དེ་པེ་ཅིང་ཁོ་རང་རྒྱ་ནག་གི་རྒྱལ་ནང་གི་གསར་འགོད་རེད་བསམ་བྱས་དྲི་བ་ཅིག་བཀོད་བཅུག་མིན་འགྲོ་ཟེར་གི་རེད། ཤིན་ཏུ་ཕྱི་རྒྱལ་བཀོད་བཅུག་མི་འདུག་ས། དེ་ཡར་མཛུབ་བཙུགས་བྱས་དྲི་བ་ཅིག་བཀོད་བཅུག་དུས་དེ་ཨེ་ནི་ད་རིང་ཡིན་ན་ཕ་གིར་ཡ་བོད་ལ་ཡ་ཡིན་ན་ཨ་ནི་རང་ལུས་མེར་སྲེག་གི་གནས་ཚུལ་ཅིག་བྱུང་ཤག་དེ་ག་རེ་ཟེར་ཙམ་པ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཨེ་ནི་དམར་ཤོག་འགོ་ཁྲིད་ཝུ་དབྱིང་ཅེ་གིས་ཡིན་ན་ཨ་ནི་རྦད་དེ་གད་མོ་བགད་བྱས་ཡིན་ན་ད་ག་འདྲ་ང་ཚོ་གང་ག་བོད་ནས་རེད། ང་ཚོ་ད་ཉི་མ་རྟག་པར་བྱས་ཡིན་ན་ཕ་མ་སྤུན་ཀྱག་ལ་ཕ་གིར་སྐད་བཤད་དགོས་རེད། ད་བོད་ལ་ཡ་ད་ཤིས་ཙང་ཟེར་བ་ཁོང་ཚོ་རྒྱ་གར་ནང་ཤིས་ཙང་ཡིན་ན་རང་ལུས་མེར་སྲེག་གི་གནས་ཚུལ་འདི་གོ་ཡ་ཡོད་མ་རེད་ཟེར་བྱས་ལབ་ཀྱི་འདུག་ད་ངས་བྱས་ན་དེ་ཝུ་དབྱིང་ཅེ་གིས་ད་སེམས་ནང་ད་གསལ་པོ་ཧ་གོ་དགོས་ཀྱི་རེད། རྔ་པ་ལ་ཡ་དེའི་ཉིན་མོ་གོང་དེ་ཡ་ཡིན་ན་རང་ལུས་མེར་སྲེག་གནས་ཚུལ་བྱུང་ཡོད་རེད། ད་དེ་ཝུ་དབྱིང་ཅེ་མ་ཤེས་པ་དེ་ཡིན་སྲིད་མ་རེད། ད་ཡིན་ནའི་ཁོ་ཚོས་ཚིག་དེ་ལ་ཡ་ག་ཚོད་རེད་ཅིག་རྩེད་མོ་རྩེ་བྱས་འོང་ཅིག་རྒྱ་མོ་དེ་ཡིན་ན་ཤིས་ཙང་ལབ་དུས་ཁོ་ཚོས་ཤིས་ཙང་ཟེར་དུས་བོད་རང་སྐྱོང་ལྗོངས་ལ་མི་ཞིག་གོ་ཡ་མེད་པ་ཅིག་ལ་གོ་བ་ལེན་བྱས་ཡིན་ན་འདི་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཅེས་ལབ་པ་རེད་བསམ། ལགས་སོ། ཚེ་བརྟན་དབང་ཕྱུག་ད་ང་བརྙན་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ད་རུང་འདིའི་སྐོར་ནས་བགྲོ་གླེང་མང་པོ་བྱེད་དགོས། ད་ཐེངས་རྗེས་མ་ལ་མུ་མཐུད་དུ་བྱེད་ཀྱི་ཡིན། དེ་རིང་གི་ང་རང་ཚོ་བགྲོ་གླེང་དུ་ཕེབས་མཁན་ནི་ཚེ་བརྟན་དབང་ཕྱུག་རེད། ཚེ་བརྟན་དབང་ཕྱུག་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་ཡང་ད་ང་རང་ཚོ་བདུན་ཕྲག་འདི་གི་ནང་གི་ཀུན་གླེང་གི་ཚན་པ་གཉིས་པ་དེ་ནང་འཇུག་དེ། དེ་རིང་གི་ཀུན་གླེང་གི་ཚན་པ་གཉིས་པ་འདི་གི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་ཐམ་པ་འཁོར་བའི་ཐད་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལ་ཁ་སང་བཅར་འདྲི་ཞུས་པ་ཞིག་ཚང་མ་ལ་གཟིགས་འབུལ་ཞུ་གི་ཡིན། བུ་ཆུང་ལགས། ད་གཟའ་མིག་དམར་གྱི་ཉིན་མོ་དེ་ལ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་ཐམ་པ་འཁོར་བ་གི་རྟེན་འབྲེལ་གྱི་མཛད་སྒོ་ཅིག་ཚོགས་པ་རེད། ད་རྟེན་འབྲེལ་གྱི་མཛད་སྒོ་དེ་གི་སྟེང་དུ་ཅིག་སྐུ་མགྲོན་མང་པོ་ཞིག་ཕེབས་ནས་གསུང་བཤད་མང་པོ་ཞིག་གནང་ཡོད་ཙང་། ད་དེ་གི་སྐོར་བགྲོ་གླེང་མ་བྱས་སྔོན་ལ་ཐོག་མར་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ཇི་ལྟར་ཚུགས་པའི་ལོ་རྒྱུས་ཟིག་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་དང་། 1987་ལོ་ལ་རྒྱལ་བ་རིན་པོ་ཆེ་ཝ་ཤིང་ཊོན་ཌི་སི་ལ་ཞབས་སོར་འཁོད་གནང་རྗེས། དེ་སྐབས་ཀྱི་ཡོངས་གྲགས་ཀྱི་ཞི་བའི་གྲོས་འཆར་དོན་ཚན་ལྔ་ཟེར་ཏེ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཚོགས་ཁང་ཅིག་ནང་ལ་ཅིག་ཡོངས་གྲགས་གསལ་བསྒྲགས་གནང་བ་རེད། དེ་རྗེས་ལ་ཅིག་ཨ་མི་རི་ཀ་ནང་ལོགས་ལ་ཅིག་བོད་ཀྱི་གནད་དོན་ཐོག་ལ་དོ་སྣང་དེ་ཅིག་དམིགས་བསལ་ཆ་མདུན་སྐྱོད་འགྲོ་ཡ་གི་ཅིག་ཐབས་ལམ་ཐོག་ལ་ཅིག་དོ་སྣང་ཤུགས་ཆེན་པོ་སླེབས་བསྡད་པ་ཆགས། ཉི་མ་འགའ་ཤས་རྗེས་ལ་ང་ཚོ་བོད་ནང་ལོགས་ལ་ད་བོད་མི་ཚོ་གི་རྔམ་སྟོན་གཞི་རྒྱ་ཆེ་བ་ད་87་ལོ་ནས་འགོ་བཙུགས་བྱས་88་ནང་ཕར་ཕྱིན་པ་དེ་བྱེད་དུས། གང་ལྟར་དེ་ཚོ་ཚང་མ་ནས་བསྡོམས་ནས་ཅིག་ང་རྒྱལ་བ་རིན་པོ་ཆེ་དང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོས་ཀྱི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་བོད་ཀྱི་གནད་དོན་ཐོག་ལ་ཅིག་ལས་ཀ་བྱེད་མཁན་སྒྲིག་འཛུགས་ཅིག་དགོས་ཀྱི་འདུག་ལས་ཁུངས་ཅིག་དགོས་ཀྱི་འདུག་ཅིག་དགོངས་པ་བཞེས་པའི་རྗེས་ལ། དེ་སྐབས་ང་ཚོའི་བོད་མིའི་སྐུ་ཚབ་དོན་གཅོད་ཁང་དེ་ནིའུ་ཡོག་ལ་ཡོད་རེད། དེ་སྐུ་ཚབ་དོན་གཅོད་ཁང་ནིའུ་ཡོག་ནས་ཌི་སི་ལ་མར་མ་སྤོས་བྱས། དམིགས་སུ་བཀར་ནས་ཨ་མི་རི་ཀའི་ཁྲིམས་ལུགས་དང་མཐུན་པའི་ཨ་མི་རི་ཀའི་སྒྲིག་འཛུགས་ཅིག་ཡར་གསར་འཛུགས་གནང་བྱས། ཡིན་པ་ཡིན་ན་སྒྲིག་འཛུགས་འདི་གིས་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་ཅིག་འབྲེལ་བ་དམ་ཟབ་དམིགས་བསལ་ཡོད་པ་ཅིག་དེ་འདྲའི་བཟོ་འདྲ་ཅིག་ངོ་བོ་དོན་གནས་ཅིག་བཙུགས་གནང་བ་རེད། དཔེར་ན་ཆ་བཞག་ན་ཐོག་མ་ཉིད་ནས་འདི་བཙུགས་པའི་སྐབས་ལ་ང་ཚོ་དེ་ རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་དང་པོ་དེ་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཆགས་བསྡད་པ་དེ་སྐབས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད། དེའི་རྗེས་ལ་ཁོང་གི་རྗེས་ལ་ད་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ད་རྒྱ་གར་ནས་ཚུར་དེ་ཕེབས་བྱས་མུ་མཐུད་གནང་བྱས་ད་2012 13་བར་དུ་རྒྱ་རི་རིན་པོ་ཆེ་འདུག་སེ་མུ་མཐུད་གནང་གི་བཞུགས་པ་འདི་གས་ད་ང་ཚོའི་ལས་ཁུངས་ཀྱི་འགོ་བཙུགས་སྟངས་འདི་ད་དེ་འདྲ་བཟོ་ཆགས་པ་རེད། ལགས་སོ། ད་ཅིག་98་ལོ་ཚུགས་ནས་ལོ་30་ཐམ་པ་རིང་ལ་ལས་ཁུངས་འདི་རྒྱ་ཆེན་པོ་ཆགས་པ་མ་ཟད་ད་ལས་ཁུངས་ཀྱི་ཁོངས་མི་ར་མང་པོ་ཆགས་རེད། དེ་བཞིན་དུ་ཡང་ཅིག་འཛམ་གླིང་ག་ས་གང་ན་ཡང་ལས་ཁུངས་ཡང་ཡན་ལག་གི་ལས་ཁུངས་ར་ཁ་ཤས་ཅིག་ཚུགས་ཡོད་རེད་བ། ལགས་རེད། ད་ཐོག་མ་ལས་ཁུངས་འདི་འགོ་བཙུགས་བྱས་ལོ་ད་བཅུ་ཕྲག་གཅིག་ལྷག་ཙམ་ལ་ཅིག་ལས་ཀ་བྱས་པ་འདི་གི་གྲུབ་འབྲས་སོགས་ཉམས་མྱོང་སོགས་ག་རེ་ཡག་པོ་ཅིག་བྱུང་བ་ཡིན་དུས། ད་ཨ་མི་རི་ཀ་ནང་ལོགས་ཀྱི་ཆབ་སྲིད་ཀྱི་སྲིད་ཇུས་པའི་ཐོག་ལ་ཅིག་འགྱུར་བ་བཏང་ཐུབ་ཡས་ཀྱི་ཐབས་ལམ་འདི་ལྟ་བུ་ཅིག་ཡང་ཡུ་རོབ་ལ་ཕར་གནང་ཐུབ་ན་བསམ་ནས་ང་ཚོ་བོད་མི་མཛད་གཙོ་ཁོ་རང་ཚོས་ཅིག་དགོངས་པ་བཞེས་བྱས་དེ་རྐྱེན་པས་ད་ཐོག་མ་ཉིད་དུ་ཡུ་རོབ་ཧོ་ལན་གྱི་གྲོང་ཁྱེར་ཨེམ་སི་ཊར་ཌམ་ལ་འགོ་བཙུགས་ཏེ་ཡུ་རོབ་ཁྱོན་ཡོངས་ལ་ད་ཅིག་ལས་འགུལ་སྤེལ་ཐུབ་ཡས་ཀྱི་ཐབས་ཤེས་འདི་གནང་བ་གང་ཡིན་ཞུས་པ་ཡིན་ན་ཡུ་རོབ་ནང་ལ་ཅིག་རྒྱལ་ཁབ་སོ་སོ་སོ་ལ་བོད་དོན་རྒྱབ་སྐྱོར་འདི་འདྲ་ཡོད་པ་རེད། རྒྱབ་སྐྱོར་ཚོགས་པ་འདི་འདྲ་ཡིན་པ་རེད། ཁོང་རྣམ་པ་ཚོ་གིས་ཡུ་རོབ་སྤྱི་ཡོངས་ལ་ཅིག་ལས་དོན་བྱེད་ཡ་དེ་ཕྱོགས་གཅིག་ནས་ནུས་པ་ཁྱབ་ཐུབ་ཀྱི་ཡོད་མ་རེད། གཉིས་ནས་ཅིག་ཕ་གིའི་གནས་སྟངས་ཐོག་ནས་ཅིག་གནང་ཡ་གི་ཡོང་གི་ཡོད་མ་རེད། དེ་ཡིན་དུས་ང་ཚོའི་ལས་ཁུངས་ཀྱིས་འདི་འདྲ་གནང་ཐུབ་ཡ་གི་ཅིག་ཐབས་ལམ་ཅིག་དང་ཅིག་གོ་སྐབས་ཅིག་ཡོད་དུས་དེ་འགོ་བཙུགས་བྱས་དེའི་རྗེས་ལ་ད་འཇར་མ་ནི་གི་གྲོང་ཁྱེར་འབར་ལིན་ལ་བཙུགས་བྱས་དེ་ནས་གསུམ་པ་དེ་སྦེལ་ཇམ་གྱི་གྲོང་ཁྱེར་བྷ་ར་སིལ་སུ་འདུག་བཙུགས་བྱས་ད་ལྟའི་ཆ་ལ་ད་ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་དེ་ལས་ཁུངས་ས་ཆ་ཁག་བཞི་དེ་ཚོ་ལ་ཡོད་རེད། ད་རུང་དབྱིན་ཇི་དང་ཨོ་སི་ཀྲེ་ལི་ཡ་ནི་ག་རེ། དབྱིན་ཇིའི་ལུང་པ་ལ་དབྱིན་ཇིའི་ལུང་པའི་རྒྱབ་སྐྱོར་ཚོགས་པ་ཅིག་དང་ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཚོགས་པ་ཅིག་མཉམ་དུ་ང་ཚོ་ད་མཉམ་འབྲེལ་བྱེད་ཡག་གི་གན་རྒྱ་བྱས་བྱས་ད་འདི་ཡས་དེ་ཉེ་བའི་ལོ་འགའ་ཤས་ཀྱི་ནང་བྱུང་བའི་གནས་ཚུལ་ཅིག་རེད། ང་ཚོའི་ལས་ཀ་བྱེད་སྟངས་འདིའི་གི་ནུས་པ་འདི་ལ་ཅིག་ཁོ་རང་ཚོ་གི་ཕན་ཐོགས་གཟིགས་བྱས་ད་ང་ཚོའི་གི་ཅིག་བྱེད་སྟངས་ཀྱི་ཐོག་ནས་ཐབས་ཇུས་ཀྱི་ད་མཉམ་རུབ་བྱེད་ཡག་མེད་འགྲོ་དགོངས་པ་བཞེས་བྱས་གཞི་རྩའི་ཁོ་རང་ཚོ་སོ་སོའི་གི་ཅིག་སྒྲིག་འཛུགས་ཆགས་བསྡད་ཡོད་རེད། ང་ཚོ་མཉམ་དུ་དཔེར་ན་གྲོས་ཚོགས་རེད། འཛིན་སྐྱོང་རེད། འབྲེལ་བ་བྱེད་སྟངས་ཀྱི་གནད་དོན་ཐོག་མཉམ་འབྲེལ་རྒྱལ་ཚོགས་རེད། འདི་འདྲ་ཐོག་ལ་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་ཡག་གི་ཐབས་ཤེས་གནང་དགོས་རེད། ལགས་སོ། བུ་ཆུང་ལགས། ད་ཅིག་གོང་དུ་བརྩིས་ཡག་གི་ཅིག་ད་གྲུབ་འབྲས་ཁག་ནས་ཡན་ལག་གི་ལས་ཁུངས་ཚུགས་ཡག་དེ་ཚོ་གྲུབ་འབྲས་ད་གལ་ཆེན་པོ་ཅིག་རེད་བ། ད་དེ་མ་ཡིན་པ་ཡང་ཅིག་བོད་ཀྱི་བདེན་མཐའ་གསལ་ཡག་གི་སྒང་ལ་ཅིག་ད་ཆབ་སྲིད་ཀྱི་སྲིད་ཇུས་ཀྱི་སྒང་ལ་ཆོག་གི་དེ་འདྲ་སྒང་ནས་ཅིག་གྲུབ་འབྲས་ཆེན་པོ་གཞན་དག་ད་གཙོ་བོ་གཙོ་བོ་དེ་ག་རེ་བགྲང་དགོས། ད་གྲུབ་འབྲས་གཙོ་བོ་དེ་ཐོག་མ་ཉིད་ནས་ཨ་མི་རི་ཀ་བཙུགས་དགོས་ཡ་དེ་ཨ་མི་རི་ཀ་སྲིད་གཞུང་གི་བོད་ཐོག་ལ་སྲིད་ཇུས་ཀྱི་གནས་སྟངས་ལངས་ཕྱོགས་འདི་ལ་ཅིག་བཟང་ཕྱོགས་ལ་འགྲོ་ཐུབ་ཡ་དང་འདི་བརྟན་པོ་བཟོ་ཐུབ་ཡ་གི་དགོངས་པ་བཞེས་གནང་བ་ཡིན་དུས་ད་ལྟའི་ཆ་ལ་ད་དཔེར་ན་ལོ་30་རྗེས་ལ་གཟིགས་གནང་བ་ཡིན་ན་ཨ་མི་རི་ཀའི་སྲིད་ཇུས་ཐོག་ནས་བོད་ཐོག་ལ་ཅིག་ལངས་ཕྱོགས་འདི་ལ་འགྱུར་བ་ག་ལ་གང་འཚམ་ཕྱིན་བྱས་ད་ལྟའི་ཆ་ལ་ཁྲིམས་ལུགས་གཏན་འབེབས་བྱས་པའི་2002་ལོ་བོད་ཐོག་སྲིད་ཇུས་ཀྱི་ཁྲིམས་ཡིག་ཟེར་ཡ་ཅིག་དམིགས་སུ་བཀར་ནས་ད་སླེབས་ཏེ་ད་ཁྲིམས་ཡིག་འདི་གཞི་བཟུང་གིས་ཨ་མི་རི་ཀའི་འཛིན་སྐྱོང་གི་ཅིག་ཆབ་སྲིད་ཚོགས་པ་སུས་འཛིན་མ་འཛིན་མ་ལྟོས་པར་གྲོས་ཚོགས་ནང་ལ་ཆབ་སྲིད་ཚོགས་པ་ག་རེ་རྒྱ་ཤུགས་ཆེ་ཡོད་མེད་མ་ལྟོས་པ་ལ་གཞི་རྩའི་ཐོག་ནས་བོད་གནད་དོན་ཐོག་ལ་ཨ་མི་རི་ཀའི་སྲིད་གཞུང་ནས་ཕྱག་ལས་གནང་དགོས་འགའ་ཤས་ཅིག་དེ་ནི་ཡོང་འདི་ཡས་ཅིག་སྲིད་ཇུས་ཀྱི་གནད་དོན་ཐོག་ལ་བོད་མིའི་འབྲེལ་མོལ་ཐོག་ལ་རྒྱབ་སྐྱོར་ཞུ་ཡས་དེ་ད་ཨ་མི་རི་ཀའི་གཞི་རྩའི་སྲིད་ཇུས་ཆགས་བསྡད་པ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་ལྷན་དུ་བཀའ་མོལ་གནང་ཡ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ཟེར་ཨ་མི་རི་ཀའི་སྲིད་ཇུས་གཅིག་རེད། གཉིས་པ་དེ་བོད་མིའི་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་དང་མི་རིགས་ཀྱི་ངོ་བོ་དེ་ལ་སྲུང་སྐྱོབ་བྱེད་ཡ་ལ་ཨ་མི་རི་ཀས་ཀྱི་ནུས་པ་བཏོན་དགོས་ཡོད་ཟེར་དེ་སྲིད་ཇུས་གཅིག་ཆགས་བསྡད། གསུམ་པ་དེ་ལ་ལས་འཆར་ཐོག་ནས་དཔེར་ན་ཕྱོགས་གཅིག་ནས་བོད་མིའི་ད་བོད་ནང་ལོགས་རེད། བཙན་བྱོལ་ཐོག་བོད་མི་ལ་ཅིག་རོགས་དངུལ་བརྒྱུད་ནས་ལས་གཞི་ད་འཛུགས་སྐྲུན་ལས་གཞི་རེད། དཔེར་ན་འཕྲོད་བསྟེན་ལས་གཞི་རེད། སློབ་གསོའི་ལས་གཞི་རེད། ག་རེ་ཡིན་ན་འདི་འདྲ་ལ་རོགས་པ་བྱེད་ཡ་དེ་ཨ་མི་རི་ཀའི་གི་ད་འདི་ནང་ཁྲིམས་ཡིག་འདི་ནང་གཏན་འབེབས་བྱས་པ་ད་ག་ནང་བཞིན་དཔེར་ན་སློབ་གསོའི་ཐོག་ལ་ཡིན་པ་ན་བོད་ནང་ལོགས་ནས་དེ་སློབ་ཕྲུག་དེ་བ་ལ་ཁོ་རང་ཚོ་ལེན་ཡག་གི་ལས་འཆར་ཁག་ཁག་ཅིག་ཡོད། དཔེར་ན་བཙན་བྱོལ་ནང་ལོགས་ཡིན་ན་བོད་མི་ལོ་ལྟར་རེ་བཞིན་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་ནང་ལ་ཅིག་10 15་འདི་འདྲའི་སློབ་སྦྱོང་གི་གོ་སྐབས་གནང་ཡག་གི་དེ་ཨ་མི་རི་ཀའི་ད་ལྟ་འདི་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་རླུང་འཕྲིན་ཁང་འདི་དང་ཅིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་དེ་འགོ་བཙུགས་ཡ་དེ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་ད་གནས་སྟངས་ཆ་ལས་ཆགས་བསྡད་ཡོད་རེད། རེད། ལགས་སོ། ད་བུ་ཆུང་ལགས་གྲུབ་འབྲས་ནང་གི་ད་ཅིག་ཨ་མི་རི་ཀ་ནང་གི་སྲིད་ཇུས་དེ་ཚོ་ལག་བསྟར་བྱ་ཡ་གི་ཆེད་དུ་ད་རུང་ལོ་ལྟར་ཅིག་ཞུ་སྐུལ་གི་ལས་འགུལ་ཅིག་སྤེལ་གི་ཡོད། ད་ལོ་དེ་ལོ་ཆུ་ག་རེ་ཨང་10་པ་དེ་ཆགས་ཀྱི་མི་འདུག་ལགས་རེད་བ། ལགས་རེད། ད་ཞུ་གཏུག་གི་ཉིན་མོ་ཟེར་ཡ་དེ་ད་ད་ལྟའི་ང་ཚོ་ཧ་གོ་ཡ་དེ་འདས་པའི་ལོ་བཅུ་གྲངས་ཅིག་གནས་ཚུལ་ཅིག་རེད། ཡིན་ནའི་ངས་ད་ལྟ་གོང་ཞུས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས་པ་ནས་བྱས་ནས་རྣམ་པ་གཞན་པ་ཞིག་ཐོག་ནས་ཞུ་གཏུག་གི་ལམ་བརྒྱུད་ནས་ཅིག་འདི་བྱེད་ཀྱི་བསྡད་པ་རེད། ག་སོར་བོད་དོན་ནུས་པ་བཏོན་ཐུབ་ཡ། ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་མང་ཚོགས་ཀྱི་བསམ་ཚུལ་འདི་གྲོས་ཚོགས་ལ་ཅིག་ཞུ་ཐུབ་པ་ཡིན་ན་གྲོས་ཚོགས་ཀྱིས་དེ་ལ་ཡ་ལན་གནང་དགོས་ཡ་ཆགས། མང་ཚོགས་དེ་འོས་འཕེན་མཁན་གྱི་མི་ཡིན་དུས་སོ་སོའི་གྲོས་ཚོགས་འཐུས་མི་གིས་འོས་འཕེན་མཁན་ལ་ཅིག་དོ་སྣང་གནང་དགོས་གོ། ད་ག་ནང་བཞིན་གྲོས་ཚོགས་ཀྱི་དགོངས་པ་བཞེས་པ་དེ་ལ་དགོངས་འཆར་ཤུགས་ཆེན་པོ་བྱུང་ན་ཤུགས་མ་ཐུབ་ཀྱི་འཛིན་སྐྱོང་ནས་དེ་ལ་ཐུགས་སྣང་གནང་དགོས། ད་ང་ཚོས་ནུས་པ་དེ་བེད་སྤྱོད་བྱས་བྱས་དཔེར་ན་ཐོག་མ་ཉིད་ནས་ད་ཁོང་བསྟན་འཛིན་རྣམ་རྒྱལ་ལགས་སྐབས་ལ་རེད། དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་སྐབས་ལ་ཡིན་ན་ཁོ་རང་ཚོ་གིས་ཉིན་ལྟར་རེ་བཞིན་ད་རེས་ད་ཉི་མ་འདས་པའི་ཉི་མ་གཉིས་ཉིན་ག་ཅིག་ཞུ་གཏུག་ཉིན་མོར་ཕེབས་མཁན་ང་ཚོ་བོད་མི་100་ལྷག་ཚོར་ཁོ་རང་ཚོ་འདིར་ཕེབས་པ་ནང་བཞིན་ཁོ་རང་ཚོ་གིས་ཅིག་གྲོས་ཚོགས་ལས་ཁུངས་ད་བརྒྱ་ཕྲག་མང་པོ་ལ་ཅིག་ཕེབས་གནང་བྱས་བོད་གནད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡག་གི་འབད་བརྩོན་གནང་པའི་རྐྱེན་གྱིས་ད་གྲུབ་འབྲས་དེ་ཐོན་པ་རེད་བ། ད་དེ་དེ་སྔའི་གནས་སྟངས་འདི་འདྲ་ཆགས། ད་ཆ་90་ཐམ་པའི་རྗེས་ལ་ཨ་མི་རི་ཀ་ནང་ལ་བོད་པའི་ཨ་རིའི་བོད་མི་མི་སེར་ཨ་རིའི་མི་སེར་ཡིན་མཁན་བོད་མི་གྲངས་འབོར་དེ་ག་ལ་གང་འཚམ་ཡོད་དུས། ད་ང་ཚོས་ཨ་རིའི་མི་སེར་ཡིན་མཁན་བོད་མི་ཚོ་གིས་སོ་སོའི་རྒྱལ་ཁབ་འདིའི་གི་ཆབ་སྲིད་ཀྱི་འགྲོ་ལུགས་དེ་བེད་སྤྱོད་བྱེད་ཐུབ་པ་ཡིན་ན་བོད་ཀྱི་ཅིག་མཐའ་མའི་གི་དམིགས་ཡུལ་འགྲུབ་ཡ་ལ་ཐུགས་ཕན་གསོས་པ་ཅིག་དང་། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ལ་བོད་ཀྱི་གནད་དོན་འདི་ཨ་མི་རི་ཀ་གིས་ཅིག་དོ་སྣང་བྱེད་མཁན་ཁ་ཕྱོགས་གསར་པ་ཅིག་ནས་བྱེད་ཐུབ་ཡ་གི་ནུས་པ་བཏོན་ཡ་དོན་དག་ལ་ད་ཞུ་གཏུག་ཉིན་མོ་འདུག་བཙུགས་པ་རེད། ད་འདི་གཟའ་མིག་དམར་ཉིན་བཅས་ཀྱི་མཛད་སྒོ་དེའི་སྟེང་ལ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གསུང་འཕྲིན་ཞིག་བསྩལ་ཡོད་རེད། གསུང་འཕྲིན་དེ་གི་ནང་དོན་གཙོ་བོ་དེ་ག་རེ་རེད། ལགས་རེད། རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ད་ང་ཚོའི་ལས་ཁུངས་ཐོག་མ་ཉིད་ནས་གཟིགས་སྐྱོང་གནང་བཞིན་པ་རེད། ད་དུང་ཡིན་ནའི་མུ་མཐུད་ཅིག་གནང་བྱས། ལས་ཁུངས་འདིའི་གི་ནུས་པ་འདི་གཟིགས་པའི་ཐོག་ནས་ལས་ཁུངས་འདི་ལྟ་བུ་ཅིག་གིས་ཅིག་ཕན་ཐོགས་ཡོང་ཡ་ལ་ཅིག་ག་དུས་ཡིན་ནའི་ཅིག་རྣམ་པ་ཀུན་ཏུ་ང་ཚོ་ལ་འདི་བཀའ་སློབ་ཕེབས་གནང་དགོས། ད་ད་རིང་ལོ་30་ཕེབས་པའི་བཀའ་སློབ་ཀྱི་སྙིང་དོན་གཙོ་བོ་དེ་ཕྱོགས་གཅིག་ནས་ང་ཚོའི་གི་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་གནད་དོན་ཙམ་མེད་པར་རྒྱ་ཆེ་ཅིག་ཡིན་པ་ཟེར། འདིའི་ནང་ལ་བོད་མིའི་རིག་གཞུང་དེ་ཚུད་ཡོད་པ་དེ་འདི་འདྲ་ཡིན་དུས་ང་ཚོས་ཀྱི་ཅིག་ལས་འགུལ་སྤེལ་ཕྱོགས་དེ་ཅིག་ཆབ་སྲིད་རེད། འགྲོ་བ་མིའི་ཐོབ་ཐང་ཁོ་ན་མིན་པ་དེ་ལས་རྒྱ་ཆེ་བྱེད་དགོས་ཀྱི་ཡོད་པ་དེ་ལ་དགོངས་པ་བཞེས་པ་དེ་ཅིག་ཤུགས་ཆེན་པོ་ཅིག་བཀའ་གནང་སོང་། འདིའི་ནང་དཔེར་ན་རྒྱལ་བ་རིན་པོ་ཆེ་འགྲེལ་བཤད་རིང་པོ་བསྐྱོན་གནང་ཅིག་བོད་པའི་གི་མི་རིགས་འཐབ་རྩོད་བྱེད་དགོས་ཡ་གི་གཙོ་བོ་དོན་དག་དེ་བོད་པའི་རིག་གཞུང་ཆེས་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཡ་ཅིག་ནཱ་ལེནྡྲའི་ཅིག་བརྒྱུད་པ་ཡིན་པའི་རིག་གཞུང་འདི་ད་རྩ་ཆེན་པོ་ཡོད་པ་འདིས་འཛམ་བུ་གླིང་ལ་ཅིག་ཕན་ཐོགས་བྱེད་ཡ་ནུས་པ་ཡོད་པ་འདི་སྲུང་སྐྱོབ་བྱེད་ཡ་ལ་བོད་པའི་རིག་གཞུང་འདི་གནད་འགག་ཡོད་པ་འདི་འདྲ་ཐོག་ནས་ཅིག་བཀའ་གནང་བ་ཐོག་ནས་ང་ཚོ་ལ་ཅིག་སེམས་བཞག་དགོས་ཡ་ཅིག་བྱུང་། གཉིས་པ་དེ་ལ་ང་ཚོའི་ལས་འགུལ་འདི་ཚོ་ཅིག་ད་ལྟའི་བོད་ནང་གི་གནས་སྟངས་བརྟེན་བྱས་ཅིག་ད་དུང་ཤུགས་ཆེར་དང་རྒྱ་ཆེར་བྱེད་དགོས་ཀྱི་ཡོད་པ་དེ་ཅིག་བཀའ་སློབ་ཅིག་གནང་ཐབས་བྱས་ཙང་འདི་ཚོ་ད་ང་ཚོས་ཅིག་སྙིང་ལ་བཅངས་བྱས་མ་འོངས་པའི་ང་ཚོའི་བྱེད་འཆར་ཐོག་ལ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཐོག་ལ་ཅིག་བསམ་བློ་བཏང་ཡག་གི་གཞི་རྩ་ཆགས་བསྡད་ཡོད་རེད། རེད། ལགས་སོ། ད་མ་འོངས་པའི་ལས་འཆར་གྱི་ནི་ད་རུང་མུ་མཐུད་དུ་ཡང་ཡོང་ཡ་ཅིག་ལ། ཡིན་ན་ཡང་དེའི་སྔོན་ལ་ད་རུང་ད་ལོ་30་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་འདི་གི་སྟེང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་གི་གནད་ཡོད་མི་སྣ་ཁག་ཅིག་ཕེབས་ནས་གསུང་བཤད་གནང་ཡོད་རེད། ཡང་དེ་ཚོ་ནང་དོན་འདྲ་ཡང་མདོར་བསྡུས་ཤིག་ངོ་སྤྲོད་ཞིག་གནང་། ལགས་རེད། གྲོས་ཚོགས་ཁོ་རང་ཚོ་ངས་མ་ཞུ་གོང་ནས་ཁོ་རང་ཚོ་གིས་མ་གཞི་འགྲེལ་བརྗོད་ཞུས་སོང་། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་གཅིག་ཕེབས་ལ་བོད་ཀྱི་གནད་དོན་དེ་ག་རེ་ཟེར་ན་བོད་པ་ལ་རྒྱབ་སྐྱོར་བྱེད་པ་ཙམ་མ་རེད། དྲང་བདེན་ལ་རྒྱབ་སྐྱོར་བྱེད་པའི་གི་འདི་རེད། ལས་འགུལ་འདི་ཡིན་དུས་བོད་པ་ལས་བརྒལ་ནས་ནུས་པ་དེ་སླེབས་བསྡད་ཡོད་རེད་ཟེར་བཀའ་གནང་སོང་། དེ་ཡིན་དུས་ང་ཚོ་ད་རིང་ཚེས་6་གི་ཉིན་ཀ་གི་མཛད་སྒོ་དེ་ལ་དངོས་སུ་ཕེབས་མཁན་གྲོས་ཚོགས་འཐུས་མི་ག་ལ་གང་འཚམ་ཕེབས་འདུག་སྟེ། བཀའ་མོལ་གནང་མཁན་ནང་ལ་དམངས་གཙོ་ཚོགས་པའི་གི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་གིས་བཀའ་མོལ་གནང་འདུག་ད་ག་ནང་བཞིན་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་བཀའ་མོལ་གནང་འདུག་སྤྱི་མཐུན་ཚོགས་པའི་ལྕམ་ཨི་ལི་ཡ་ན་རོས་ལེ་ཊི་ནན་བཀའ་མོལ་གནང་མཁན་གྲོས་ཚོགས་ནང་ནས་ཁོ་རང་ཚོ་གསུམ་ང་ཚོས་ཅིག་འབོད་སྐུལ་ཞུས་བྱས་ཁོ་རང་ཚོ་གནང་བ་རེད། ཁོ་རང་ཚོ་གི་རྡོག་རྡོག་དེ་ག་རེ་ཞུ་འདུག་ཟེར་ན། བོད་དོན་ལ་རྒྱབ་སྐྱོར་དེ་ཨ་མི་རི་ཀ་ནང་ལོགས་ལ་ཆབ་སྲིད་ཚོགས་པ་དབྱེར་མེད་ཀྱི་རྒྱབ་སྐྱོར་ཅིག་འདི་རེད། གསལ་པོ་ཞེ་དྲག་རེད། གཉིས་པ་དེ་ལ་བོད་ནང་ལ་རྒྱ་ནག་གཞུང་གི་བྱ་སྤྱོད་དེ་ལ་ཅིག་འགྱུར་བ་མ་འགྲོ་བར་དུ་ཨ་མི་རི་ཀ་ཡིན་ནའི་མུ་མཐུད་བྱས་བོད་མི་ཚོ་བརྗེད་ཀྱི་མ་རེད། བོད་པའི་རྩ་དོན་དེ་བརྗེད་ཀྱི་མ་རེད། བོད་མི་ལ་རོགས་པ་བྱེད་ཡ་དེ་ཅིག་བརྗེད་ཀྱི་མ་རེད་གསུངས་པ། གསུམ་པ་དེ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་ཅིག་ལས་ཀ་བྱས་བྱས་ཨ་མི་རི་ཀ་ནས་ད་ལྟའི་ཆ་ལ་དཔེར་ན་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གྲོས་འཆར་ཡོད་རེད། ཁྲིམས་འཆར་འདི་འདྲའི་འགའ་ཤས་ཡོད་རེད། དེ་ཚོ་ཁོང་ཚོས་དཔེར་ན་ཁྲིམས་འཆར་གཅིག་དེ་བོད་ནང་ཕན་ཚུན་འཁྲུག་དབང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འཆར་ཟེར་ཡ་དེ་གཅིག་ཡོད། ད་ག་ནང་བཞིན་གྲོས་ཆོད་ནང་ཡིན་པ་ཡིན་ན་བོད་ནང་ད་ལྟའི་ཛ་དྲག་གནས་སྟངས་ལ་ཅིག་ཨ་མི་རི་ཀས་ཐུགས་སྣང་གནང་དགོས་ཀྱི་དང་། བོད་ནང་གི་གནས་སྟངས་དེ་ཡག་པོ་མ་ཆགས་པ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་བ་དེ་ལ་ཅིག་ཁྱད་པར་འགྲོ་གི་ཡོད་པ་དེ་སྟོན་ཡག་གི་དེ་གྲོས་འཆར་ཡོད། དེའི་ནང་གསེས་ལ་དཔེར་ན་2002་ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་དེ་ཅིག་ལག་ལེན་བསྟར་དགོས་ཀྱི་ཡོད་པ། དེའི་ནང་ལོགས་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བཙུགས་དགོས་ཀྱི་ཡོད་པ། བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་མི་རི་ཀའི་གཞུང་ཚབ་ཡན་ལག་བཙུགས་དགོས་པ་ལ་སོགས་པ་གནས་ཚུལ་ཆབ་སྲིད་བཙོན་པ་ཆབ་སྲིད་ཀྱི་བཙོན་པ་ཁོ་རང་ཚོ་གློད་གྲོལ་དགོས་ཀྱི་དེ་ཚོ་ཚང་མ་དེ་ཚོ་གསལ་བཏབ་པ། ད་གྲོས་འཆར་དང་ཁྲིམས་འཆར་དེ་ཚོ་ཅིག་ཕར་མདུན་སྐྱོད་ཡོང་ཐུབ་ཡ་ལ་ང་ཚོ་མུ་མཐུད་ལས་འགུལ་སྤེལ་ཡག་གི་འདུན་པ་ཡོད་པ་དེ་ཅིག་གསུངས་གནང་སོང་། རེད། ལགས་སོ། ད་དཔེ་བཞག་ན་དེ་འདྲ་ན་དེ་ཅིག་ད་མ་འོངས་པ་གི་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་སྒང་ནས་བཤད་ན་ཅིག་གཙོ་བོ་ད་དམིགས་སུ་བཀར་ནས་ཅིག་འདིའི་སྒང་ལ་ཤུགས་ཆེན་པོ་རྒྱག་དགོས་ཀྱི་འདུག་ལབ་ཡ་དེ་ཅིག་གོང་དུ་བགྲངས་ཡ་དེའི་ནང་གི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་འདིའི་ནང་ནས་ང་ཚོས་ད་ལས་འཆར་རང་བྱས་ནས་གཅིག་བྱས་གཟིགས་གནང་བས་ན་ད་ལྟ་ཁྲིམས་འཆར་དེ་ཚོ་ཆགས་བསྡད་ཡོད། ཁྲིམས་འཆར་དང་གྲོས་འཆར་དེ་ཚོ་ད་གྲོས་ཚོགས་ཀྱིས་གཏན་འབེབས་བྱེད་ཐུབ་པ་ཡིན་ན་ཤུགས་མ་གཏུག་གི་དེའི་ནུས་པ་ཅིག་ཐོན་ཡ་ད་དེའི་རྐྱེན་པས་ཅིག་ཐུབ་མེད་བཟོ་ཡ་ཅིག་དེ་ལས་ཅིག་དེ་དང་མཉམ་དུ་གལ་ཆེ་བ་ཅིག་ང་ཚོ་ག་རེ་ཟེར་ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཙམ་མ་རེད། ང་ཚོ་བོད་དོན་ལས་འགུལ་སྤེལ་མཁན་སུ་འདྲ་ཞིག་ཡིན་ན་དེང་སང་རྒྱ་ནག་གཞུང་གི་བྱ་སྤྱོད་འདི་ག་རེ་བྱེད་ཀྱི་འདུག་ཟེར་ན། བོད་ནང་ལོགས་ཡིན་ནའི་རེད། རྒྱ་ནག་ནང་ལོགས་ཡིན་ནའི་རེད། རྒྱལ་སྤྱིའི་ནང་ལོགས་ཡིན་པ་ནའི་བོད་ཐོག་གི་ཅིག་ལས་འགུལ་སྤེལ་ཡ། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ལ་སོགས་པ། བོད་མི་ཅིག་ང་ཚོའི་མཛད་གཙོ་རྣམ་པ་ཚོ་མཉམ་ཞུགས་གནང་ཡ་སོགས་པ། བོད་ཐོག་ཕྱིའི་རྒྱལ་ཁབ་ཁག་གིས་ཅིག་གླེང་མོལ་གནང་ཡ་སོགས་དེ་ཚོ་ལ་ཅིག་ས་ཆ་དེ་ཆུང་རུ་ཆུང་རུ་བཏང་ཡ་དང་ནུས་པ་རྒྱ་ནག་གཞུང་ཁོ་རང་ཚོའི་ནུས་པ་ཆུང་རུ་བཏང་། དཔེར་ན་ད་རིང་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཇི་ནི་ཝ་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ནམ་རྒྱུན་ང་ཚོའི་བོད་མི་གི་ཕྱི་ལོགས་བོད་པའི་ལས་འགུལ་བས་གནང་བསྡད་པ་ཞིག་རྒྱ་ནག་ཁོ་རང་ཚོ་རང་གྲ་སྒྲིག་བྱས་བྱས་ཡང་བོད་ཐོག་གི་ཚོགས་འདུ་ཡིན་ཟེར་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཁོ་ཚོ་དེ་འདྲ་ཚུགས་འདུག་ད་འདི་ང་ཚོའི་ས་ཆ་དེ་ཚོ་རྒྱ་ནག་གཞུང་གིས་ཕར་འཕྲོག་ཡག་གི་ཐབས་ཤེས་འདི་ང་ཚོས་གདོང་ལེན་བྱས་བྱས་ང་ཚོའི་ས་ཆ་འདི་ང་ཚོས་ཚུར་ལེན་ཐུབ་པ་གཅིག་དང་ས་ཆ་ཚུར་ལེན་ཐུབ་པ་མ་ཚད་འདིའི་ཐོག་ནས་ཅིག་ང་ཚོའི་ལས་འགུལ་འདི་ཡང་ཅིག་མུ་མཐུད་འགྲོ་ཐུབ་ཡ་འདི་གནད་འགག་ཆགས་བསྡད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་དེ་གའི་སྒང་ནས་བཤད་ན་ཅིག་ཡོ་རོབ་ནང་དུ་ཡོད་པའི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་དེ་ཚོས་ནུས་པ་ཆེན་པོ་ཞིག་བཏོན་གྱི་ཡོད་སྐོར་གསན་གྱི་འདུག་ད་དམིགས་བསལ་གྱི་ཡོ་རོབ་ནང་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡང་ཅིག་མ་འོངས་ལས་དོན་གྱི་ཕྱོགས་ལ་ད་འཆར་གཞི་འདྲ་བོ་ཅིག་ལས་ཀ་བྱེད་སྟངས་གཙོ་བོ་དེ་ག་རེ་ག་རེ་ཆགས། ད་ད་ལྟ་ཡོ་རོབ་ནང་ལ་ཁོ་རང་ཚོ་གི་ཕྱོགས་གཅིག་ནས་ང་ཚོའི་ད་རྒྱལ་ཁབ་སོ་སོ་གནས་ཡུལ་གྱི་རྒྱལ་ཁབ་གཡས་གཡོན་ཐོག་ལ་ཅིག་མང་ཚོགས་ལ་སྐུལ་མ་བྱས་བྱས་ཅིག་མང་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཡོང་ཡ་དེ་ཤུགས་ཆེན་པོ་གནང་ཡ་ཐུབ་པའི་ཐབས་ཤེས་གཅིག་དེ་བྱེད་དགོས། གཉིས་པ་དེ་ལ་ད་སྦྲ་སེལ་སི་ལ་ཡོད་པའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་མཉམ་འབྲེལ་གྱི་རྒྱལ་ཁབ་ཁོ་རང་ཚོའི་གི་སྒྲིག་འཛུགས་ལ་སོགས་པ་དེ་ཚོ་ལ་འབྲེལ་བ་ཞུས་བྱས་ཡུ་རོབ་སྤྱི་ཡོངས་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་ད་ང་ཚོ་ཅིག་ལས་དོན་སྤེལ་ཕྱོགས་ཐོག་ལ་དཔེར་ན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཁོ་རང་ཚོ་མཉམ་དུ་རེད། ད་ག་ནང་བཞིན་ཡང་རྒྱལ་ཁབ་སོ་སོ་སོའི་གི་གྲོས་ཚོགས་ལ་ཡོད་པའི་འཐུས་མི་ཁོ་རང་ཚོའི་མཉམ་དུ་མཉམ་རུབ་ཐོག་ནས་ང་ཚོ་ལས་གཞི་ག་འདྲ་སྤེལ་ཐུབ་ཀྱི་ཡོད་པ་སོགས་ར་འདི་གཅིག་ཆགས་བསྡད། དེ་ནས་ང་ཚོའི་ཨམ་སི་ཊར་ཌམ་ཡོད་པའི་ལས་ཁུངས་འདི་ཆ་བཞག་པ་ན་དེ་སྔ་ད་བཙུགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་གི་བོད་དོན་ཐོག་ལ་ཅིག་སྒྲིག་འཛུགས་ཞོར་འདིའི་རམ་འདེགས་ཞུ་མཁན་དེ་ང་ཚོའི་ཨམ་སི་ཊར་ཌམ་ལས་ཁུངས་ཀྱི་འདི་ཆགས་བསྡད་པ་རེད། ཡང་ད་ག་ནང་བཞིན་དཔེར་ན་དེ་དང་མཉམ་དུ་ད་ང་ཚོ་དེའི་ལས་བྱེད་ཀྱི་ཡོད་རེད། ཡུ་རོབ་ལ་བྱས་ཏེ་ང་ཚོའི་གི་ལས་གཞི་ནང་ཆ་ཤས་གཅིག་ག་རེ་ཆགས་བསྡད་སོང་། བོད་མིའི་ནུས་པ་དེ་གོང་འཕེལ་བཏང་ཐུབ་ཡ། ད་དཔེར་ན་དེ་ཨ་རི་ནང་ལ་མི་ཡིན་ན་ང་ཚོ་ཨ་རིའི་བོད་མི་ཚོའི་ནུས་པ་དེ་ཚོ་གོང་འཕེལ་བཏང་ཡ། དཔེར་ན་ཞུ་གཏུག་ཉིན་མོའི་ལས་འགུལ་རེད། ད་ག་ནང་བཞིན་ཡང་བོད་མིའི་ན་གཞོན་གྱི་ཅིག་ཟབ་སྦྱོང་གི་ལས་གཞི་ཅིག་ལོ་ལྟར་རེ་ཚུགས་བསྡད་ཡོད་རེད། འདི་བྱེད་དགོས། ཡུ་རོབ་ཁོ་རང་ཚོ་ཡོད་པ་ཡིན་ན་དཔེར་ན་བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ནས་ཅིག་ལོ་ལྟར་རེ་བཞིན་སྤྱི་འཐུས་རྣམ་པ་ཚོ་ཡུ་རོབ་ཁུལ་ལ་ཕེབས་བྱས་ཡང་གྲོང་ཁྱེར་ག་ལ་གང་འཚམ་ལ་ཕེབས་གནང་བྱས་དེ་ཡང་ས་གནས་འདིའི་གི་ཅིག་ཆབ་སྲིད་པའི་མཛད་གཙོ་རྣམ་པ་ཚོ་ཅིག་བཀའ་མོལ་གནང་བྱས་དེའི་ཐོག་ནས་ཅིག་བོད་མི་སྤྱི་འཐུས་རྣམ་ཚོའི་གི་ཅིག་ཡང་ཁོ་རང་ཚོ་སྡིངས་ཆ་ཕུལ་ཡ་ལ་སོགས་པ་དེ་འདྲའི་ཅིག་ལས་གཞི་དེ་ང་ཚོ་ཕ་གི་ཡུ་རོབ་ནས་གནང་དགོས་རེད། ལགས་སོ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སྤྱི་ནས་བཤད་ན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཅིག་ད་ལྟ་ཅིག་གདོང་ལེན་བྱེད་བཞིན་པའི་དཀའ་ངལ་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ད་དཀའ་ངལ་གཙོ་བོ་ཕྱོགས་གཅིག་ནས་བལྟས་པ་ན་དེ་རེད། ད་གིན་ངས་གོང་དུ་ཞུས་པའི་རྒྱ་ནག་གཞུང་གི་བྱ་སྤྱོད་འདི་ལ་ད་ང་ཚོས་དུས་དང་རྣམ་པ་ཀུན་ཏུ་གདོང་ལེན་བྱེད་དགོས་ཡ་དེ་སེམས་དེ་བཅང་དགོས། གང་ཡིན་ཞུས་པ་ན་ད་ལྟའི་དེང་སང་གི་རྒྱ་ནག་གཞུང་གི་སྲིད་བྱུས་དེ་དེ་སྔ་ལོ་15་སྔོན་གྱི་སྲིད་བྱུས་དེ་འདྲ་གི་མི་འདུག་དེ་སྔ་ཡིན་པ་ན་རྒྱ་ནག་ཁོ་རང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་ནང་བོད་ཀྱི་གནད་དོན་ཐོག་ཞེ་དྲག་ཐོན་ནུས་ཀྱི་ཡོད་མ་རེད། ག་རེ་ཡིན་པའི་ཐོན་པ་ཡིན་ན་ཤུགས་མ་གཏོགས་ཀྱི་སྐྱོན་བརྗོད་ཤ་སྟག་དེ་ཟེར་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཕྱོགས་གཅིག་ནས་རྒྱ་ནག་ཁོ་རང་ཚོ་གི་ཅིག་དཔལ་འབྱོར་ནུས་པ་ཡིན་པའི་གི་ཅིག་གི་ཚོར་བ་དེ་བྱས། ཕྱོགས་གཞན་ཞིག་ནས་ཅིག་བོད་ཀྱི་གནད་དོན་ཐོག་ཁོ་ཚོས་གི་དེ་སྔ་ནང་བཞིན་སྲིད་བྱུས་འགྱུར་བ་བཏང་བྱས། ཕར་སྔོན་ནས་ཐོན་ཡག་གི་ཐབས་ཤེས་གནང་གི་འདུག་ཅིག་དཔེར་ན་རྒྱ་ནག་མཁས་དབང་ཡིན་ཟེར་མཁན་ཅིག་བོད་མི་རེད། རྒྱ་རིགས་རེད། བོད་ཐོག་དེ་འཛམ་གླིང་རྒྱལ་ཁབ་མང་པོ་ནང་ཕར་དང་དེ་ཚོ་བོད་དོན་ཐོག་དྲིལ་བསྒྲགས་བྱེད་ཡག་ཅིག་དཔེར་ན་གྲོས་ཚོགས་འཐུས་མི་ད་ཕ་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་པའི་བོད་པའི་ལས་བྱེད་བོད་མི་རེད་ཟེར་དེ་ཚོ་དཔེར་ན་ཝ་ཤིང་ཊོན་ཌི་སི་ལ་ཁོང་ཚོ་བཏང་བྱས་བྱས་གང་ལྟར་དེ་འདྲས་བྱས་བྱས་ཁོང་ཚོའི་ནུས་པ་དེ་ཁྱབ་སྤེལ་བྱེད་ཡག་ཨ་མི་རི་ཀའི་གི་མང་ཚོགས་ཀྱི་བསམ་བློ་དེ་རྒྱ་ནག་གི་ཐོག་ལ་བོད་ཐོག་ལ་ཅིག་རྒྱ་ནག་ཁ་ཕྱོགས་མ་ཕྱིན་པས་ན་རྣམ་རྟོག་ཟ་བཅུག་ཡ་ཅིག་བཟོ་ཡ་ཁོང་ཚོ་ཐབས་ཤེས་བྱེད་ཀྱི་འདུག་ད་འདི་ང་ཚོ་བོད་མི་ཚོ་རེད། བོད་དོན་ལས་འགུལ་སྤེལ་མཁན་ཚོ་དགོངས་པ་ཡག་པོ་མ་བཞེས། གང་ལྟར་འདི་འདྲས་འདི་འདྲས་བྱས་བྱས་ང་ཚོ་དེ་སྔ་ང་ཚོ་བོད་དོན་རྒྱབ་སྐྱོར་སྲ་བརྟན་ཡོད་པ་དེ་ལ་ཡང་དོ་ཕོག་ཕྱིན་པ་ཡིན་ན་དེ་གིས་ང་ཚོ་མ་འོངས་པ་ལ་ཅིག་ཐབས་ལམ་མ་ཟད་བར་དུ་ལས་འགུལ་སྤེལ་དགོས་ཀྱི་ཡིན་ཙང་དེ་ད་གདོང་ལེན་བྱེད་དགོས་ཡ་གཞི་རྩ་གཅིག་ཆགས་ཏེ། གཉིས་པ་དེ་དཔེར་ན་ད་དེ་ཨ་མི་རི་ཀ་རང་ནང་ལ་ང་ཚོ་ཡོད་དུས་ཨ་མི་རི་ཀའི་སྲིད་གཞུང་གི་ད་གནང་ཕྱོགས་དང་དཔེར་ན་ད་ལྟ་ཊྲམ་སྲིད་གཞུང་འདི་གསར་པ་འདིའི་སྐོར་ལ་ཆ་བཞག་པ་ཡིན་ན་ སྲིད་འཛིན་ཊམ་གཙོས་པའི་ཁོ་རང་ཚོ་མཛད་གཙོ་རྣམ་པ་ཚོ་མང་པོ་ཞིག་བོད་ཀྱི་གནད་དོན་ཐོག་ལ་གསར་པ་རེད། དེ་སྔ་བོད་པའི་ཐོག་ལ་ཅིག་ཐུགས་རྒྱུས་ག་འདྲ་ཡོད་མེད་ནི་ང་ཚོ་ཚང་མས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཊམ་གྱི་སྲིད་གཞུང་གི་མཛད་གཙོ་རྣམ་པ་ཚོ་ལ་བོད་ཀྱི་གནད་དོན་དེ་ངོ་སྤྲོད་བྱས་དང་ངོ་སྤྲོད་བྱས་པའི་ཐོག་ནས་བོད་ཐོག་ལ་ཨ་མི་རི་ཀའི་ཁྲིམས་འཆར་ཐོག་ནས་ཁོ་རང་ཚོ་གི་ཐུགས་འགན་ག་རེ་ཡོད་པ་དེ་ང་ཚོས་ངོ་སྤྲོད་བྱེད་ཡ་དེ་ད་ཡང་ལས་འགུལ་གཅིག་ཆགས། དཔེར་ན་ད་ལྟ་ཊམ་སྲིད་གཞུང་དུ་ལོ་གཅིག་ཆགས་ཚར་བ་རེད་དེ། གནད་ཡོད་ལས་བྱེད་མང་པོ་ཚོས་བསྐོས་གནང་ཐུབ་ཡོད་མ་རེད། དེའི་ནང་ནས་གཅིག་ནི་ང་ཚོ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ཆགས་ཡོད། ད་དེ་ཚོ་ང་ཚོ་མུ་མཐུད་བྱས་ད་སྐུལ་མ་བྱེད་ཡ་དེ་ལ་ང་ཚོའི་ལས་འཆར་གཅིག་ནང་གཅིག་ཆགས་བསྡད་ཡོད་རེད། ལགས་སོ། པོ་ཆུང་ལགས། ད་འདི་ད་འཆར་ལ་ཉེ་བ་གི་ཟླ་བ་3་པ་གི་ཚེས་15་གི་ཉིན་མོ་དེ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་དངོས་སུ་ཚུགས་ནས་ལོ་30་ཐམ་པ་འཁོར་བའི་ཉི་མ་ད་ག་རང་རེད་བ། ཉི་མ་ད་ག་རང་ལ་ཡང་ཅིག་དམིགས་བསལ་གྱི་ལས་འགུལ་དེ་འདྲ་ག་རེ་ཡོད་ན་མཛད་སྒོ་དེ་འདྲ། ད་ང་ཚོ་ཉི་མ་ད་ག་རང་དངོས་གནས་བྱས་པ་ན་ད་ལྟའི་ཚེས་6་ཉིན་ཀ་མཛད་སྒོ་དེ་ཅིག་དེའི་གཡས་གཡོན་དེ་བ་ལ་གནང་ཐུབ་ན་བསམ་པ་རེད། དེ་ཡིན་པ་ཡིན་ན་གྲོས་ཚོགས་འཐུས་མི་གི་ཁོ་རང་ཚོ་གི་དུས་ཚོད་ཅིག་བསྟུན་གནང་དགོས། གནས་སྟངས་གཞན་པ་ལ་གང་ལྟར་ཆ་རྐྱེན་འགའ་ཤས་ཅིག་བསྟུན་གནང་དགོས་ཀྱི་ཡོད་ཙང་ད་ལྟ་མཛད་སྒོ་ཟེར་ཡ་དེ་དངོས་སུ་དེ་ཚེས་6་ཉིན་ཀ་གསུམ་པའི་ཚེས་6་གནང་ཡ་དེ་ཆགས། ཡིན་པ་ཡིན་ན་ང་ཚོ་ཡུ་རོབ་ལ་ནང་ལོགས་ལ་ད་ཡོང་རྒྱུ་ཟླ་བ་ལོ་འདིའི་ནང་ལ་ཡང་གང་ལྟར་དུས་བསྟུན་བྱས་ཅིག་ལས་འཆར་འཆར་གཞི་དེ་འདྲ་བཙུགས་ཡ་གི་དེ་འདྲ་བང་ཅིག་བསྒྲིགས་བསྡད། ལགས་སོ། ཨ་ཕ་ཞང་ལགས་དྲི་བ་མཐའ་མ་དེ་ཡིན། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་གི་ལོ་མང་པོ་ལ་ད་ཕྱག་ལས་གནང་ཡོད་རེད། བོད་དོན་ལས་འགུལ་གྱི་ཕྱོགས་ལ་ད་ཅིག་ཕྱག་ལས་མང་པོ་ཞིག་གནང་ཡོད་ཙང་ང་རང་ཚོ་སྤྱིར་གྱི་ཅིག་བོད་དོན་ལས་འགུལ་སྤེལ་མཁན་དང་ཡང་དེ་བཞིན་དུ་ཅིག་གཞིས་བྱེས་གཉིས་སུ་ཡོད་པའི་བོད་པ་ཚང་མ་ལ་མཚོན་ན་ཅིག་བོད་དོན་ལས་འགུལ་གྱི་ཕྱོགས་ནས་ཡང་དགོངས་འཆར་ག་རེ་གསུངས་ཡོད། ད་བསམ་འཆར་སོགས་ནས་གཅིག་དེ་ངས་འདི་བསམ་གི་འདུག་ང་ཚོ་བོད་མི་བོད་དོན་ལས་འགུལ་སྤེལ་མཁན་དེ་ཚོས་ཀྱི་ད་ལྟ་ང་ཚོ་བོད་མི་མིན་པའི་ད་ང་དེ་ཨ་མི་རི་ཀ་བསྡད་ཡོད་ཙང་ཨ་མི་རི་ཀའི་མི་དེ་ཚོས་ཀྱི་ཅིག་བོད་དོན་རྒྱབ་སྐྱོར་བྱས་པ་དེ་ཚོ་ངོས་འཛིན་བྱས་བྱས་ངོས་འཛིན་བྱས་བྱས་ཁོང་ཚོ་ལ་ཅིག་བཀའ་དྲིན་རྗེས་དྲན་འདི་ཅིག་དུས་དང་རྣམ་པ་ཀུན་ཏུ་བྱེད་དགོས་ཡ་ཅིག་བསམ་དགོས་ཡ་ཅིག་དཔེར་ན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆ་བཞག་པ་ཐོག་མ་ཉིད་ནས་དབུ་བཙུགས་དུས་ད་དཔེར་ན་ད་ཅི་ངས་གོང་དུ་ཞུས་པའི་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད་དེ་ཕྱག་རོགས་གནང་མཁན་ནང་དཔེར་ན་མི་ཤེལ་བོ་ཧོ་ན་ཟེར་ཡ་ཅིག་དེའི་རྗེས་ལ་ཇོན་ཨེ་ཀི་ལི་ཟེར་ཡ་ཅིག་དེ་ནས་ད་རྒྱ་རི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གནང་པའི་སྐབས་ལ་ཕྱག་ལས་ཁོ་རང་ཚོ་གིས་གནང་བ་རེད། དེ་ནས་རམ་འདེགས་ཞུ་མཁན་ཐོག་ལ་དཔེར་ན་ད་ཇོན་ཨེ་ཀི་ལི་མཉམ་དུ་མེ་རི་བེད་མ་ཀེ་རེ་ཆེལ་ལོ་སི་ཏོམ་བོ་མོ་ནི་ཀ་ད་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ང་ཚོ་ལས་ད་ད་ལྟ་བར་དུ་ཕྱག་རོགས་གནང་གི་ཞུ། ད་ཉེ་བའི་ཆར་ལ་བྱས་ན་དཔེར་ན་ཊོཌ་སི་ཊའིན་ཟེར་མཁན་ཡོད་རེད། ང་ཚོ་ཤར་ལོཊ་ཟེར་མཁན་ཅིག་མཁྱེན་དགོས། ཁོ་ཚོ་ཚང་མས་ཨ་མི་རི་ཀའི་གི་ད་སྤྱི་ཚོགས་འགྲོ་ལུགས་དང་མཚམས་མཚམས་ང་ཚོའི་མིའི་གདོང་པ་མཐོང་བས་ན་ནུས་པ་ཐོན་མཁན། མཚམས་མཚམས་ཡང་མི་རིགས་དཀར་པོའི་གདོང་པ་མཐོང་བས་ན་ནུས་པ་ཐོན་མཁན། གང་ལྟར་ནུས་པ་དེ་ག་ནས་ཐོན་གྱི་ཡོད་ན་ང་ཚོས་དེ་ལ་དཔག་པའི་ང་ཚོས་ཅིག་རྣམ་པ་དེ་བེད་སྤྱོད་བྱེད། ད་ག་ནང་བཞིན་གནད་དོན་ཐོག་ལ་ཅིག་ངོ་སྤྲོད་བྱེད་སྟངས་ཐོག་བས་ནས་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཀྱི་རྣམ་པ་ཐོག་ནས་ངོ་སྤྲོད་གནང་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ད་ག་རང་གནང་ཞུ་བ་རེད། ང་རྒྱལ་བ་རིན་པོ་ཆེ་འོག་ལ་ཅིག་ལས་ཀ་བྱས་པ་ཡིན་ཙང་ཡང་མཚམས་མཚམས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་རིའི་ཅིག་གཞུང་འཛིན་མ་ཡིན་པའི་ཚོགས་པ་ཅིག་ངོ་བོ་ཐོག་ཐོན་ངོ་ནས་དེ་སྐབས་ཅིག་ཐུགས་ཕན་ཚོགས་ཡོད་པའི་སྐབས་ལ་ཡང་ང་ཚོས་འདིའི་ངོ་བོ་ཐོག་ནས་བེད་སྤྱོད་བྱས་བྱས་འདི་ཡིན་དུས་རྣམ་པ་འདི་ཚོའི་ཐོག་ནས་ང་ཚོ་བོད་མི་ཚོ་གིས་ད་ལེགས་ཆ་ག་རེ་ལེན་ཡ་ཐུབ་ཟེར་ན། ང་ཚོ་ད་འདས་པའི་ལོ་གསུམ་ད་60་ཙམ་འགྲོ་གི་ཡོད་རེད། བོད་པའི་ངོ་བོ་དེ་ལ་འགྱུར་བ་ཕྱིན་ཡོད་རེད། རྒྱ་བལ་འབྲུག་གསུམ་ནང་ལ་བོད་མི་མང་པོ་ད་དུང་སྐྱབས་བཅོལ་གྱི་ངོ་བོ་དེ་ནང་ལ་ཡོད་རེད། ད་འདི་གཅིག་རེད། ཕྱོགས་གཞན་གཅིག་ལ་བོད་མི་མི་རབས་གསར་པ་ཅིག་ད་དེ་ནུབ་ཕྱོགས་རྒྱལ་ཁབ་ཁག་རེད། ད་ག་ནང་བཞིན་རྒྱ་ནག་རྒྱ་གར་ནང་ལ་ད་མང་པོ་ལ་ཡོད་ཀྱི་མ་རེད། ད་མི་རྒྱལ་ཁབ་དེའི་མི་སེར་བྱས་བསྡད་ཡོད་རེད། ད་འདིའི་རྒྱལ་ཁབ་དེའི་མི་སེར་གྱི་ངོ་བོ་དེ་སོ་སོས་ངོས་འཛིན་བྱས་འདིའི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་ད་དཔེར་ན་ལས་འགུལ་སྤེལ་ཐུབ་པ་ཡིན་ན། ལས་འགུལ་ཟེར་དུས་རྔམ་སྟོན་ཁྲོམ་སྐོར་ཁོ་ན་ཞུ་གི་མེད། དཔེར་ན་ཨ་རིའི་མི་སེར་ཡིན་ནའི་རེད། ཡུ་རོབ་སོ་སོའི་མི་སེར་འདིའི་ལུང་པ་དེ་གི་གྲོས་ཚོགས་འཐུས་མི་ལ་ལངས་ཐུབ་པ། ལུང་པ་དེ་གི་རྒྱལ་ཁབ་ཅིག་ལས་ཁུངས་ཆེ་དེ་ཚོ་ལ་ལས་བྱེད་བྱེད་ཐུབ་པ་བྱས་བོད་མི་ཅིག་ཡ་གི་རྒྱལ་ཁབ་དེ་གི་ལས་བྱེད་ལས་ཁུངས་ག་པར་ལས་ཀ་བྱས་སླེབས་ཐུབ་པ་ཡིན་ན་དེ་གི་དངོས་ཤུགས་བརྒྱུད་གསུམ་ཐོག་ནས་བོད་པ་ཐོག་ད་ཕུགས་རྒྱང་རིང་པོའི་ཐོག་ནས་ཐུགས་ཕན་ཆེ་ཡོང་ཐུབ་ཡ་དེ་འདྲ་བསམ་བློ་བཏང་དགོས། དེའི་བསམ་བློ་དེ་ང་ཚོས་ཀྱི་དཔེ་ཆུང་ཆུང་བཟོ་འདྲ་ཅིག་ད་ལྟ་ནང་བཞིན་དེ་སྔ་ནང་བཞིན་རྔམ་སྟོན་ཁྲོམ་སྐོར་ལ་སོགས་པ་གཅིག་པོ་ལ་ཅིག་དགོངས་པ་འཁོར་ཞུ་བ་ཡིན་ན། མ་འོངས་པའི་ད་ང་ཚོའི་ཅིག་དུས་རིང་པོ་ཆགས་དུས་རྒྱ་ནག་གཞུང་གི་ནུས་པ་དེ་ཆེར་ཕྱིན། ང་ཚོའི་ནུས་པ་སྟོན་ས་ཆུང་ཕྱིན་པའི་གནས་སྟངས་ཆགས་པ་ཡིན་ན། དེ་གདོང་ལེན་བྱས་ནས་ད་ལྟ་ནས་བསམ་བློ་བཏང་བྱས་དཔེར་ན་དེ་ཚོ་བྱེད་དགོས་དེ་ངས་ཕལ་ཆེར་ཅིག་གནད་འགག་ཆེ་ཤོས་མཐོང་གི་འདུག་ལགས་སོ། པོ་ཆུང་ལགས་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་གནང་། དེ་རིང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནས། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཡིན། བུ་ཆུང་ཚེ་རིང་ལགས་ཁ་སང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཕེབས་ཏེ་བགྲོ་གླེང་དུ་ཞུགས་པ་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཕྱི་ལོ་2008། ཨ་རིའི་རྒྱང་སྲིང་ཁང་Voice of America་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུས་ནས་རེས་གཟའ་པ་སངས་ཀྱི་ཉིན་ བོད་ལ་དགོང་དྲོའི་ཕྱག་ཚོད་10་པའི་ཐོག་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རེས་སྙན་སྒྲོན་ཞུ་རྒྱུའི་ནང་ལ། རྔ་པ་རྨེ་རུ་མ་རུ་དགུང་ལོ་40་ཡས་མས་ལ་ཕེབས་པའི་ཚེ་སྒོ་མཆོག་གིས་སྐུ་ལུས་མེར་སྲེག་བཏང་བ་རྒྱ་ནག་གཞུང་གི་དབང་འཛིན་པས་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་ངོས་ལེན་མ་བྱས་པའི་སྐོར་དང་། ཚེ་འདས་དམ་པ་ཚེ་སྒོ་མཆོག་ལ་བོད་གཞུང་མང་གིས་མྱ་ངན་གུས་འདུད་དང་བསྔོ་སྨོན་ཞུས་པའི་སྐོར། བོད་མི་རིགས་ཀྱི་བསྟན་པ་དང་ཆབ་སྲིད་ཀྱི་སླད་དུ་སྐུ་སྲོག་བཏང་གནང་མཁན་འདས་གསོན་ཡོངས་ལ་བཀའ་དྲིན་རྗེས་དྲན་དང་བཅས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཁ་ས་མཆོད་འབུལ་སྨོན་ལམ་ཞིག་གནང་བ་དང་། དེ་བཞིན་གཟའ་འཁོར་འདིའི་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན།